རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་14པ་བསྟན་འཛིན་རྒྱ་མཚོ་མཆོག་གི་མཛད་པ་རྣམ་ཐར་ནི་ངོ་སྤྲོད་ཞུ་གི་ཡིན་ལ། ང་ཚོས་སྔར་རྒྱུན་གཞིར་བཟུང་བྱས་རྗེས་ང་ཚོའི་ལེ་ཚན་ནང་ལོགས་ལ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད་ལ། སྐུ་ཞབས་དེ་རིང་ང་ཚོའི་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས། ད་སྐུ་ཞབས་ནི་ང་ཚོའི་ད་ལེ་ཚན་གོང་མ་ནང་བཞིན་བྱས་རྗེས་ཡང་དེ་རིང་གི་ལེ་ཚན་འདི་ནང་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་གི་མཛད་རྣམ་ངོ་སྤྲོད་ཞུ་ཡ་དེ་དབུ་འཛུགས་ཞུ་གི་ཡིན་ལ། ནི་སྔོན་ལ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ད་རྒྱལ་བའི་འཁྲུངས་རབས་གསོལ་འདེབས་ནས་བྱས་རྗེས་མ་ནི་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སོ། ད་འདི་སྒྲོལ་དཀར་ལགས་གསུངས་པ་ནང་བཞིན་རེད། ད་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོའི་མཛད་པ་རྣམ་ཐར་གྱི་སྙིང་པོ་དེ་ཡོངས་གྲགས་ང་ཚོ་འཁྲུངས་རབས་གསོལ་འདེབས་ནང་ལོགས་ལ་གསུངས་པ་གཞིར་བཞག་དེ་རེད། དེ་ཡིན་དུས་ད་འཁྲུངས་རབས་གསོལ་འདེབས་ནང་ལོགས་ལ། དབུས་འགྱུར་འཆང་གི་རིགས་ལས་དུ་མས་སྐྱེས། འཇམ་མགོན་བླ་མ་མཚན་དཔེ་བཞད་པའི་ཐབས། སྟག་རྩེའི་ཁབ་ཏུ་དཔལ་ལྡན་ལྷ་མོ་ཡིས། ལུང་བཞིན་ངོ་མཚར་གཏམ་ལ་གསོལ་བ་འདེབས། གསུངས་པ་ནང་བཞིན་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོའི་རིགས་འདི་ང་ཚོ་དབུས་འགྱུར་འཆང་བྱས་ཏེ་དབུས་གཙང་ནང་ལོགས་ན་ད་འཕན་པོའི་རིགས་རྒྱུད་ནས་ཡིན་པ་འདི་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོའི་རང་རྣམ་ནང་ལོགས་ལ་གསལ་པོ་བྱས་བཀའ་གནང་ཡོད་རེད། ད་འདི་ནས་མར་འཁྲུངས་ས་འདི་ང་ཚོ་མདོ་སྨད་བྱས་ཏེ་བོད་ཆོལ་ཁ་གསུམ་གྱི་ནང་ནས། འཇམ་མགོན་བླ་མ་མཚན་དཔེ་བཞད་པའི་ཐབས་ཟེར་རྗེ་བླ་མ་ཙོང་ཁ་པ་ཆེན་པོའི་སྐུའི་འཁྲུངས་ས་དང་ཐག་ཉེ་པོ་ཡོད་པའི་ཨ་ནི་ང་ཚོ་སྟག་རྩེ་ལ་ཡ་སྐུ་འཁྲུངས་པ་བྱས། དེ་ང་ཚོ་ཡོངས་གྲགས་དཔལ་ལྡན་ལྷ་མོའི་ད་ལྟ་བླ་མཚོའི་ནང་ལོགས་ལ་ཨ་ཀ་མ་ཟེར་གྱི་ལུང་བསྟན་པ་ནང་བཞིན། ཨ་ནི་དེ་འདྲས་ཀྱི་ང་ཚོ་མདོ་སྨད་ལ་སྐུ་འཁྲུངས་པ་ཡིན་པ་ཡིན་ཙང་ཨ་ནི་ལུང་བཞིན་ངོ་མཚར་གཏམ་ལ་གསོལ་བ་འདེབས་བྱས་ཡ་ད་ནང་དོན་གྱི་སྙིང་པོ་དེ་རེད། དེ་ནང་བཞིན་ད་ང་ཚོ་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོའི་མཚན། ང་ཚོ་འཛམ་གླིང་ཀུན་གསལ་ཡིན་པ་ཡིན་ཙང་རྒྱལ་མཆོག་བསྟན་འཛིན་རྒྱ་མཚོ་ཞེས། ད་གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་ང་ཚོ་བོད་ལུགས་བྱས་པ་ཡིན་ན་རབ་བྱུང་16པའི་ཤིང་ཕག་བྱས། སྤྱི་ལོ་བྱས་པ་ཡིན་ན་1935ལོའི་བོད་ཟླ་5པའི་ཚེས་པ་5དང་། ཨ་ནི་ཕྱི་ལུགས་བྱས་པ་ཡིན་ན་སྤྱི་ཟླ་7པའི་ཚེས་པ་6ཉིན་མོ་དེ། ལགས། ད་ལྟ་སྐུ་ཞབས་ངས་ཡང་མཚམས་དེ་འདི་གཅིག་ཞུ་དགོས་བསམ་བྱུང་། ད་ད་ལྟ་ཡིན་པ་ཡིན་ན་ང་རང་ཚོའི་ཡང་རྒྱལ་བ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་དེ་ཨ་ནི་ལོ་ལྟར་སྤྱི་ཟླ་7པའི་ཚེས་པ་6ཉིན་ཀ་སྲུང་བརྩི་དགའ་སྟོན་ཅིག་གི་ཞུ་གི་ཡོད་རེད། ད་ཡིན་ནའི་ལས་ཡང་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་འགའ་ཤས་ནང་ཡིན་པ་ཡིན་ན་35འི་སྤྱི་ཟླ་6པའི་ཚེས་7ཉིན་ཀ་སྐུ་བལྟམས་པ་རེད་ཟེར་བྱས་འདི་འདྲས་ཀྱི་གསུང་སྲོལ་ཅིག་ཡོང་གི་འདུག་ཨ། དེ་གཉིས་བར་ལ་ཡང་ཁྱད་པར་ཅིག་འགྲོ་གི་འདུག་ཨ། ལགས་རེད། ད་ང་ཚོ་1935ལོའི་བོད་ཟླ་5པའི་ཚེས་པ་5ཉིན་མོ་དེ་སྤྱི་ཟླ་བྱས་པ་ཡིན་ན་སྤྱི་ཟླ་7པའི་ཚེས་པ་6འཁེལ་གྱི་ཡོད་རེད། ད་ལོ་རྒྱུས་འགའ་ཤས་ལ་6བྱས་ཟླ་བ་དང་ཚེས་པ་གཉིས་འཁྲུགས་ནས་ཨ་ནི་སྤྱི་ཟླ་6པའི་ཚེས་པ་7ཟེར་འཁོད་བཞག་འདི་ནོར་འཁྲུལ་རེད། ད་ཡིན་པ་ཡིན་ན་སྤྱི་ཟླ་7པའི་ཚེས་པ་6དེ་སྤྱི་ཡོངས་ང་ཚོ་བོད་རང་ལ་སྐུའི་འཁྲུངས་ད་ང་ཚོ་འཁྲུངས་ལྷ་འཁྲུངས་གསོལ་གྱི་མཛད་སྒོ་ལ་སོགས་པ་དེ་གྱད་བོད་ལུགས་གཞིར་བཞག་བྱས་ནས་བོད་ཟླ་5པའི་ཚེས་པ་5ལ་གནང་གི་ཡོད་རེད། ཡིན་པས་ནས་བཙན་བྱོལ་ནང་ལོགས་ལ་ང་ཚོ་ཕེབས་གྲུབ་པའི་རྗེས་ལ་ཡང་མི་ད་སྤྱི་ཡོངས་ཀྱི་འཛམ་གླིང་སྤྱི་སྲོལ་ནང་བཞིན་བྱས་ཕྱི་ལུགས་ཀྱི་དེ་བརྩི་སྲོལ་བྱས། དེ་ནང་བཞིན་གྱི་ད་ང་ཚོ་གཅིག་གྱུར་ཅིག་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་1963ལོའི་སྤྱི་ཟླ་7པའི་ཚེས་པ་6ནས་བྱས་པ་ཅིག་གི་སྐུ་མདུན་གྱི་འཁྲུངས་སྐར་སྲུང་བརྩི་གནང་ཡ་དེ། 7པའི་ཚེས་པ་6ལ་ཡ་གཞུང་འབྲེལ་གྱི་ཐོག་ནས་ད་གཅིག་གྱུར་གྱི་གཏན་འབེབས་གནང་བྱས། དེ་ནས་བྱས་པ་ཅིག་ད་ལྟ་བར་དུ་ང་ཚོ་སྐུ་མདུན་གྱི་འཁྲུངས་སྐར་མཛད་སྒོ་དེ་སྤྱི་ཟླ་7པའི་ཚེས་པ་6ནས་གཏན་འབེབས་བྱས་ནས་ད་ལྟ་བར་དུ་དེ་གནང་གི་ཡོད་རེད་ལགས། དེ་རེད། ལགས་སོ་ལགས། དེ་ནང་བཞིན་ད་འདི་གོང་ལ་བཀའ་འདྲི་གནང་བ་ནང་བཞིན་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ད་མདོ་སྨད་སྟག་རྩེ་ལ་ཡ་ད་རིགས་རུས་ཕུན་སུམ་ཚོགས་པ་ད་ཡབ་ཆོས་སྐྱོང་ཚེ་རིང་དང་ཨ་ནི་རྒྱལ་ཡུམ་བདེ་སྐྱིད་ཚེ་རིང་གཉིས་ཀྱི་སྲས་ལ་ཡ་ཨ་ནི་ངོ་མཚར་བའི་ལྟས་དང་བཅས་སྐུ་འཁྲུངས། ཨ་ནི་དེའི་རྗེས་ལ་ཡ་ང་ཚོ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ཨ་ནི་ང་ཚོ་ཇོ་བོའི་གཙུག་ལག་ཁང་གི་ཉེ་འདབས་ལ་ཡོད་པའི་མ་གཅིག་དཔལ་ལྡན་ལྷ་མོའི་ཨ་ནི་བླ་ལ་ཡ་ད་མི་ལྷ་བླ་མཚོའི་ནང་ལོགས་ནས་ཡི་གེ་ཨ་ཀ་མ་ཟེར་གི་དེའི་གཟིགས་སྣང་དང་ཨ་ནི་ལྷ་དང་བླ་མའི་ལུང་བསྟན་རེད། དེ་ནང་བཞིན་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་འཁྲུངས་པའི་རྗེས་ལ་ཡ་ད་སྐུ་ན་ཆུང་ཆུང་གི་སྐབས་ནས་མཛད་སྤྱོད་ཁག་ལ་སོགས་པ་ཚང་མ་ལོ་གཅིག་མཐུན་བྱུང་། དེ་མ་ཡིན་པའི་ད་མི་རྒྱལ་མཆོག་སྐུ་གོང་མ་ཚོའི་དངོས་གནས་རྗེས་དྲན་གྱི་མཛད་པ་དེ་ཚོ་ཡ་མི་རྒྱལ་བའི་དེ་ཚོ་ཚང་མ་ལོ་གཅིག་མཐུན་བྱས་ནས་ག་ཚོད་བལྟས་པ་ཡིན་ན་རྒྱལ་མཆོག་སྐུ་གོང་མ་ཐུབ་བསྟན་རྒྱ་མཚོའི་ཡང་སྲིད་འཁྲུལ་བྲལ་ངེས་རྙེད་བྱུང་བ་དེ་འདྲའི་ཐོག་ནས་ཨ་ནི་ཐོག་མའི་ཚེ་ལ་ཡང་ལྷ་མོ་དོན་གྲུབ་བྱས་མཚན་དེ་འདྲ་གསོལ་བ་བྱུང་བ་རེད་ལགས། ལགས། ད་བྱས་ཙང་ཡང་ཏག་ཏག་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་གིས་ད་སྐུའི་ཡང་སྲིད་འདིའི་རྩད་གཅོད་གནང་ཡ་ད་འདི་གའི་ཐོག་ལ་ཡིན་ནའི་ལས་ད་སྐབས་དེ་དུས་ཡིན་པ་ཡིན་ན་ཕྱག་ལས་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད་ལ། ཏག་ཏག་ནི་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་ལས་ནི་སྐབས་དེ་དུས་ཕུར་ལྕོག་རིན་པོ་ཆེ་རེད། ཀེའུ་ཚང་རིན་པོ་ཆེ་རེད། ད་ག་ནང་བཞིན་ཡང་ཁང་གསར་རིན་པོ་ཆེ་སོགས་ད་ཡང་སྲིད་ནི་རྩད་གཅོད་ཞུ་ག་འདུག་སེ་བཏང་གནང་བ་དང་དེའི་སྐོར་གྱི་ཡང་སྐབས་དེ་དུས་ཀྱི་གནས་ཚུལ་ནི་ངོ་སྤྲོད་གནང་བ་ཅིག་ཡོད། སྐྱབས་མགོན་རྒྱལ་ཚབ་རྭ་སྒྲེང་ཧུ་ཐོག་ཐུ་མཆོག་དང་། བཀའ་ཤག་སྐུ་བཅར་སྤྱི་འགན་ལྷན་རྒྱས་ནས་རྒྱལ་དབང་མཆོག་གི་ཡང་སྲིད་སྐོར་ཕུར་ལྕོག་ཡོངས་འཛིན་མཆོག་སྤྲུལ་རིན་པོ་ཆེ་དང་། ཀེའུ་ཚང་རིན་པོ་ཆེ། ཁང་གསར་རིན་པོ་ཆེ་སོགས་རིན་པོ་ཆེ་སོ་སོས་ས་གནས་ས་ཐོག་རང་དུ་གཟིགས་ཕེབས་མཛད་པའི་བྱིས་པ་རྟགས་མཚན་བཟང་རིགས་རྣམས་ཀྱི་མཚན་ཤོག་དང་། བརྟག་དཔྱད་མཛད་པའི་ཚིག་ཐོ་ཁག་ལྷ་སྐུའི་དོགས་ཆགས་ཡོད་རིགས་དང་བཅས། འདི་འདི་འདྲ་ཞིག་བྱུང་སོང་། རྒྱལ་བ་རིན་པོ་ཆེ་དགོངས་པ་གཞན་དོན་ལ་ཕེབས་ནས་ སྐུ་གདུང་རིན་པོ་ཆེ་གདུང་ཁྲུས་ཅིག་དང་ཞུ་བའི་སྒང་ལ་ཞལ་ཤར་ལ་གཟིགས་པ་རེད་ཟེར་ནས་ཟེར་ཡ་ཅིག་ཡོད་རེད། འདི་ནས་འདིའི་རྗེས་ལ་གསེར་གདུང་དགེ་ལེགས་འདོད་འཇོ་གསར་བཞེངས་གནང་བའི་སྒང་ལ་ཤར་ཕྱོགས་དེ་དཀར་ཤ་ཞེ་པོ་ཅིག་སྐྱེས་པ་རེད། གླང་པོ་ཆེའི་མཆེ་བ་ནང་བཞིན་གྱི་དཀར་ཤ་ཆེན་པོ་ཞེ་པོ་ཅིག་སྐྱེས་པ་རེད། དེའི་ཤར་ངོས་ལ་ཡོད་རེད། ད་འདི་ནས་རྭ་སྒྲེང་ཅིག་དང་དེ་ཕེབས་པར་མཚོ་གཟིགས་ལ་ཕེབས། མཚོ་གཟིགས་ལ་ཕེབས་ནས་ཚུར་ཕེབས་དུས་བསམ་ཡས་ལ་གནས་ཆུང་སྤྱན་འདྲེན་གནང་རེད། གནས་ཆུང་སྤྱན་འདྲེན་གནང་དུས་སྙན་ཤལ་དེ་གནས་ཆུང་གི་ཤར་ལ་ཕུལ་རེད། ཤར་ལ་ཕུལ་བས་མ་ཚད་འདི་ནི་ལུང་ཅིག་བསྐྱོན་ཤག་འདི་ཚང་ད་ང་ཚོ་ཆིབས་ཤོག་ལ་ད་ཡོད་དེ་ལུང་གསལ་པོ་གོ་མ་ཆོད་དེ་ངས་འདི་ཚང་ཁོང་ཚོ་ཨ་བོའི་དོ་དམ་ཚོ་གནས་ཆུང་ཆོས་སྐྱོང་སྐུ་མདུན་ད་ག་ཁོང་ཚོ་ཨ་མཆོག་གསན་ཞུ་ཤག་ག་ལུང་ག་རེ་བསྐྱོན་སོང་ངས་ཀླུ་ཤག་ལ་བཀའ་འདྲི་ཞུས་པ་ཡིན། འདི་ཚང་སྐུ་ངོ་འོན་ཙོང་རེད། བཀའ་འདྲི་ཞུས་པའི་སྒང་ལ། ངེད་ཀྱི་སློབ་དཔོན་མཐོང་བ་དོན་ལྡན་འདི་ཤར་ཕྱོགས་རི་བོའི་རྩེ་ལས་མི་འཆར་རམ་ཞེས་གསུངས་སོང་། འདི་གནས་ཆུང་གི་ད་ལྟ་ཆོས་རྗེ་འདི་རེད། རྣམ་རྒྱལ་ལགས་གསུང་བྱོན་པའི་ཐོག་མ་འདི་རེད། བཀའ་ལུང་དང་པོ་འདི་རེད། འདི་ཡིན་སྟབས་ལ་བཀའ་ལུང་སྐྱོན་ཡོད་མ་རེད། ད་ད་ནི་བཀའ་ལུང་དང་པོ་འདི་བསམ་ཡས་སློབ་དཔོན་ང་འདྲ་མའི་སྐུ་མདུན་ལ་བསྐྱོན་པ་རེད། འོ་ད་འདིའི་ནང་དེ་ཤར་ཕྱོགས་རི་བོའི་རྩེ་ལས་མི་འཆར་རམ་ཞེས་གསུངས་སོང་ཞེས་ནས་གསུངས། ད་འདི་ནས་གཏན་འཁེལ་བ་རེད། ཤར་ནས་ཕེབས་ཡ་ཡིན་པ་དེ་ད་གཏན་དེ་འཁེལ་བ་རེད། ད་འདི་གའི་སྣ་ཁ་འདི་གའི་འདི་གཞི་བཞག་ནས་ཨ་ནི་ད་ལྟ་འདི་གའི་དེ་བསྐོ་བཞག་གནང་རེད། སོ་ཡང་སྲིད་འཚོལ་ག་ཕེབས་མཁན་གྱི་བླ་མ་འདི་གའི་འདི་ཕུར་ལྕོག་རིན་པོ་ཆེ་བྱས། ཀེའུ་ཚང་རིན་པོ་ཆེ་བྱས། ཁང་གསར་རིན་པོ་ཆེ་བླ་མ་གསུམ་རེད། གསུམ་ཆ་སེ་ར་བྱས་པ་རེད། གང་ག་ཤར་ངོས་ལ་ཕེབས་ཡག་འདི་རེད། ཐོག་ལྷ་སྐུའི་དོགས་ཆགས་ཡོད་རིགས་དང་བཅས་པའི་ཕྱི་ནང་གསང་གསུམ་ཐོག་ནས་བརྟག་དཔྱད་མཛད་པ་རྣམས་གལ་ཆེར་བརྟེན་གསང་རྒྱ་གནང་སྟེ། དོགས་གནད་ཡོད་པའི་འོས་སྤྲུལ་ཚང་མ་རྒྱལ་ཁབ་རང་དུ་གདན་ཞུས་ཀྱིས་ངོས་འཛིན་བརྟག་དཔྱད་ཐུགས་གཏན་འཁེལ་བའི་གནང་རྒྱུ་ཡིན་ཚུལ་སྦས་བསྒྲགས་ཙམ་ལས་གཞན་གསལ་བ་གང་ཡང་མ་བྱུང་། ད་ཁོང་ཚོ་ཁུངས་སོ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 ་ཅན་ཐེ་གི་ཡོད་རེད། ཕུར་ལྕོག་རིན་པོ་ཆེ་ནི་དྭགས་པོ་དང་འདིའི་བརྒྱུད་པ་ཡིན་པ་ཡོད་ད་ཕེབས་པ་རེད། ཁང་གསར་རིན་པོ་ཆེ་ནི་མདོ་སྨད་མར་ཕེབས་པ་རེད། ད་གད་མ་དང་གཅིག་སེང་ག་སོགས་རེད། བོད་རིགས་དང་གཅིག་སེང་འདི་ཚོའི་གྲངས་ཕེབས་པ་རེད། ཀེའུ་ཚང་རིན་པོ་ཆེ་ཟི་ལིང་ལ་ཕེབས་པ་རེད། འོ་ད་གང་ག་ཕྱོགས་འདི་འདྲ་ཞིག་ཕེབས་པ་རེད། ད་ཕེབས་ནི་ད་མི་སྣ་ཡ་ཁུངས་སོ་སོས་བརྟག་དཔྱད་གནང་དུས་སུ་གང་ག་སྙན་ཞུ་བཀའ་ཤག་ལ་འབྱོར་གི་ཡོད་འདྲ་འདུག་བཀའ་ཤག་གིས་ཨ་ནི་རྒྱལ་པོ་བཀའ་མོལ་གནང་བྱས་འདི་གནང་གི་ཡོད་རེད། ད་ང་ཚོས་ཙང་ཤེས་ཀྱི་ཡོད་མ་རེད། དཔེ་གསང་བ་ཞེ་དྲག་རེད། ལོ། རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་ལས་འདིའི་སྔོན་ལ་ནི་ཡང་བཀའ་སློབ་ཁག་ཅིག་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ད་ཡང་སྲིད་འདུག་སེ་ངོས་འཛིན་གནང་པའི་གནས་ཚུལ་དང་འདི་ཡང་བཀའ་སློབ་མང་པོའི་ནང་ལོགས་ལ་འདུག་སེ་བཀའ་གནང་མྱོང་ཡོད་རེད་བ། ཨོ་ད་ག་རང་རེད། ད་སྐུ་མདུན་གྱི་སྐབས་ཐེངས་མ་མང་པོ་གནང་བ་རེད། ད་ང་ཚོ་དཔེ་མཚོན་འདྲ་པོ་ཞུས་པ་ན་སྤྱི་ལོ་2012ལོའི་སྤྱི་ཟླ་དང་པོའི་ཚེས་པ་7ཉིན་མོ་དེ་དུས་འཁོར་དབང་ཆེན་ཐེངས་མ་32པ་འཁེལ་ཡོད་རེད། སྐབས་དེ་དུས་རྡོ་རྗེ་གདན་ལ་ཡང་ཨ་ནི་སྐུ་མདུན་རང་གི་མཛད་པ་རྣམ་ཐར་དང་འབྲེལ་ནས་བཀའ་གནང་ཡ་ཅིག་ལ། ཨ་ནི་སྐུ་མདུན་དགུང་ལོ་ཆུང་ཆུང་སྐབས་ལ་ཆ་བཞག་པ་ཡིན་ནའི་རྒྱལ་མཆོག་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ད་སྐུ་ཕྲེང་དང་པོ་ནས་བཟུང་བ་ཅིག་གི་སྤྱིར་བཏང་མི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དེ་མ་གཅིག་དཔལ་ལྡན་ལྷ་མོ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་དང་། ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཐུན་མོང་མ་ཡིན་པའི་སྲུང་མ་ཅིག་ཆགས་ཡོད་པ། དེ་ནང་བཞིན་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ཆ་བཞག་པ་ཡིན་ནའི་མ་གཅིག་དཔལ་ལྡན་ལྷ་མོའི་བླ་མཚོའི་ནང་ལོགས་ལ་ཡི་གེ་ཨ་ཀ་མ་ཟེར་གྱི་ཡི་གེ་གསུམ་པོ་དེ་ཐོན་པ་ལ་བརྟེན་ནས། ཨ་ནི་ང་ཚོ་ཨ་དེ་ཨ་མདོའི་ཕྱོགས་ལ་ཡང་དུ་རེ་ངོས་འཛིན་འདྲ་པོ་གནང་བྱས། ཡང་སྲིད་འཚོལ་གནང་མཁན་གྱི་ཚོགས་ཆུང་དེ་ཨ་མདོའི་ཕྱོགས་ལ་མར་ཕེབས་ནས། ཨ་ནི་ཨ་ཟེར་ཡི་གེ་དེ་ལ་གོ་བ་བླངས་བྱས་གང་ལྟར་ཨ་མདོ་ཟེར་དེ་དང་། ཨ་ནི་ཀ་ཟེར་དེ་སྐུ་འབུམ། མ་ཟེར་དེ་ཨ་ནི་ཀརྨ་པ་རོལ་པའི་རྡོ་རྗེའི་དགོངས་པ་ཡོད་པ་ལ་སོགས་པ་དེ་འདྲའི་གོ་བ་བླངས་ནས་འགྲེལ་བཤད་རྒྱབ་སྟངས་ཅི་འདྲ་ཅིག་ཡོང་གི་ཡོད་རེད། ཡང་སྐུ་མདུན་རང་གི་དགོངས་པ་བཞེས་པའི་སྐབས་ལ་ཨ་ནི་སྐུ་མདུན་གྱི་ད་སྐུ་ན་ཆུང་སའི་སྐབས་ཀྱི་མཚན་ལ་ཡང་ལྷ་མོ་དོན་གྲུབ་ཅེས་ཞུ་གི་ཡོད་པ་ཡིན་ཙང་། ཨ་ནི་སྐུ་མདུན་གྱི་འཁྲུངས་གཞིས་ཁྱིམ་ཚང་གི་ད་མཆོད་གནས་དེ་ལ་ཡང་སྐུ་འབུམ་དགོན་པའི་དགེ་བཤེས་ཅིག་ཡོད་པ་བྱས། ཨ་ནི་ཁོ་རང་གིས་དེ་འདྲའི་གི་ཐོག་ནས་འགྲེལ་བཤད་སྐྱོན་སྟངས་གཅིག་དང་། ཨ་ནི་ཁོ་རང་གིས་ད་ལྟ་ང་ཚོ་ཤ་ཚུལ་རི་ཁྲོད་ལ་ཡང་ཨ་ནི་དབྱར་ས་དགུན་ས་བྱས་འདི་འདྲ་ཕེབས་ཀྱི་ཡོད་པ་བྱས། ཨ་ནི་གནས་ཚང་འདི་ག་ལ་ད་སྐུ་མདུན་སྐུ་འཁྲུངས་སའི་འཁྲུངས་གཞིས་ལ་ཡང་གནས་ཚང་གཡར་ནས་བཞུགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་སྐབས་དེ་དུས་སྐུ་མདུན་སྐུ་འཁྲུངས་པའི་རྗེས་ལ་ཡང་ཨ་ནི་སྐུ་མདུན་གྱི་ཡབ་ཀྱིས་ཨ་ནི་སྐུ་མདུན་དེ་འདྲ་ཅིག་ང་ཚོ་བྱིས་པ་ཆུང་ཆུང་ཅིག་འཁྲུངས་སོང་སྟེ། དེ་ལ་ཡང་མིང་ཅིག་གནང་རོགས་གནང་ཞུས་པའི་སྐབས་ལ། ཨ་ནི་སྐབས་དེ་དུས་ལྷ་མོ་དོན་གྲུབ་ཟེར་གྱི་མཚན་དེ་གནང་པའི་སྐོར་དེ་བཀའ་གནང་ཡོད་རེད། དེ་མ་ཡིན་པའི་སྔས་མ་དགའ་ལྡན་ཤར་རྩེ་ལ་2011ལོའི་ཕྱི་ཟླ་2 པའི་ཚེས་པ་5འི་ཉིན་མོ་དེ་ཡང་དེ་དང་འབྲེལ་ནས་སྐུ་མདུན་གྱིས་ཨ་ཀ་མའི་འགྲེལ་བཤད་དང་བསྐྱོན་ནས་བཀའ་སློབ་ཅིག་གནང་ཡོད་རེད་ལགས། ཨོ་ལགས་སོ། བྱས་ཙང་ཏག་ཏག་ཨ་ནི་2011ལོའི་སྤྱི་ཟླ་2པའི་ཚེས་པ་5འི་ཉིན་ཀ་ཡང་རྒྱལ་བ་རིན་པོ་ཆེ་ནས་མཛད་གནང་པའི་བཀའ་སློབ་ཀྱི་དུམ་བུ་དེ་ཡང་ང་ཚོ་དེ་ཟུར་འདོན་ཅིག་ཞུས་ཡོད། ལྷ་མོའི་བླ་མཚོ་ལ་ཡ་ཨ་ཀ་མ་ཟེར་ཡག་གི་ཡི་གེ་གསུམ་པོ་འདིའི་ཐོག་ནས་ཨ་ནི་ང་ཡང་སླེབས་པ་རེད། ཨ་ཟེར་དེ་ཨ་མདོ། ཀ་དེ་སྐུ་འབུམ། མ་དེ་འགྲེལ་བཤད་རྒྱག་མཁན་མི་འདྲ་ཡོང་གི་འདུག་སྟེ། ང་རས་ད་དུང་ཕྱིས་སུ་གོ་ཚོད་བྱས་ན། སྟག་ཕུ་གར་དབང་ཡིན་ན་གཅིག་གིས་ལུང་བསྟན་བྱས་པ་རེད། ང་ཆུང་ཆུང་སྒང་ལུང་བསྟན་འདི་ངས་གོ་མྱོང་། ཁ་ཐོ་ཞིག་ན་སྟག་ཕུ་ཡིན་ན་གཅིག་རེད། སྐུ་མདུན་སྐུ་གོང་མ་ཉི་མ་གཅིག་ཨ་ནི་སྟག་ཕུ་ཡིན་ན་དེ་མཁར་རྡོ་ཡིན་ན་དེའི་གཟིགས་སྣང་ལ་ཡ་ཨ་ནི་ཕལ་ཆེར་མཁར་རྡོ་ཞིག་མིན་འགྲོ་ཅེས་གཟིགས་སྣང་ལ་ཡ་ཨ་ནི་སྐུ་མདུན་སྐུ་གོང་མ་ཨ་ནི་དེ་ཞབས་སྟེགས་སྒང་བཞུགས་ཤག་དེའི་འཁྲིས་དེ་ཨ་ནི་མ་ཡུམ་ཅིག་མ་ཡུམ་ཡིན་པའི་བཟོ་ཞིག་ཅིག་འདུག་ ཨ་ནི་སྐུ་མདུན་གྱི་ཕྱག་ལ་ཡ་ཕྲེང་བ་ཅིག་འདུག་ཕྲེང་བ་དེ་མགོ་སྟོད་ཕྲེང་བ་ག་ཚད་ཡིན་ན་80ནས་90ན་ཅིག་ཕྲེང་རྡོག་དེ་འདྲ་ཞིག་འདུག་སྟེ། ད་ཆ་གཅིག་ཟད་གཉིས་ཟད་ཀྱིས་ད་50ང་གྲངས་ཤིག་མ་གཏོགས་མི་འདུག་ཟེར། ག་འདྲ་སྐུ་གོང་མ་གཤེགས་ཡག་གི་ལུང་བསྟན་འདི་ནང་གསལ་པོ་ཡོད་པ་བཟོ་ཞིག་འདུག་ད་འདིའི་ནང་རེད། དེའི་གཞུག་གུ་དེ་འདི་བཞག་ལུང་བསྟན་ཅིག་ཡང་སྲིད་རྗེས་མ་དེ་གཅིག་བྱས་ན་ཨ་མདོ་ནས་ཡོང་གི་རེད། གཅིག་བྱས་ན་མོན་ནས་ཡོང་གི་རེད་ཟེར་ཅིག་གི་ལུང་བསྟན་ཞུ། ད་དེ་ཡང་ངས་ཞུ་དགོས་རེད་དེ་ཡིན། དེའི་ནང་ལ་ཡ་སྐྱེས་པའི་བུ་ལ་བུ་མོའི་མིང་ཐོགས་པ་ཟེར་ཅིག་རེད། སྤྱིར་བཏང་ཨ་མདོ་མིང་ཅིག་ལྟ་གི་འདུག་ག་ཅིག་སྒྲོལ་མ་སྐྱབས་ཟེར་མཁན་བཟོ་འདྲ་བོ་ཅིག་ལྷ་མོ་སྐྱབས་ཟེར་འདྲ་བོ་ཅིག་ད་མང་པོ་བཏགས་བསྡད་ཀྱི་འདུག་ག་ས་ད་ངའི་མིང་དེ་སྐབས་དེ་ང་སྐྱེས་ནས་ཆུང་ཆུང་སྐབས་ལ་ཡ་ང་ཚོའི་ནང་ལ་ཡ་སྐུ་འབུམ་གྱི་དགེ་བཤེས་རྩ་ཆེན་པོ་བྱོས་པ་འདྲ་དེ་ཁོང་ཤར་རྫོང་རི་ཁྲོད་ལ་ཡ་མཚམས་ལ་ཕེབས་ཀྱི་ཡོད་རེད། གནས་ཚང་དེ་འཛོམས་འཛོམས་ལ་ཡ་ང་ཚོའི་ནང་ལ་བཞུགས་ཀྱི་ཡོད་རེད། དེ་ཙང་ཨ་ནི་སྤུ་གུ་ཆུང་ཆུང་བྱས་དེར་དེ་མིང་ཞིག་གནང་རོགས་གནང་ཞེས་ཞུས་ནས་ངའི་མིང་དེ་ཁོང་གིས་ལྷ་མོ་དོན་གྲུབ་བཏགས་པ་རེད། ང་སྐྱེས་པ་ཕོ་ལུས་ཐོབ་པའི་མི་ཞིག་རེད་དེ། ཡིན་ནའི་མིང་དེ་ལྷ་མོའི་མིང་བཏགས་བྱས་ལྷ་མོ་དོན་གྲུབ་ཟེར། བྱས་ཙང་ཀ་ད་འདི་ཕལ་ཆེར་ངའི་མིང་གི་ནང་ལ་ལྷ་མོ་དོན་གྲུབ་ཟེར་ཡག་གི་མིང་དེ་ནང་ནས་ཅིག་མིང་ཏོག་ཙམ་ཅིག་མངོན་གསལ་དོད་པོ་རུ་ཅིག་མི་འདྲ་མི་འདྲ་བཟོ་བ་རུ་ཅིག་ཡོང་བསྡད་ཡག་དེ་ལྷ་མོ་ཟེར་ཡག་གི་མ་དེ་ཕལ་ཆེར་ཡིན་ས་རེད། བྱས་ཙང་ཀ་ཨ་ཀ་མ་ཟེར་ཡག་གི་མ་དེ་ང་དེ་མི་འདྲ་བ་བསམ་དྲན་གྱི་ཡོད་རེད། བྱས་ཙང་ག་ད་ག་ཡིན་ནའི་མིན་ནའི་དཔལ་ལྡན་ལྷ་མོའི་བླ་མཚོའི་ནང་ནས་ལྷ་མོའི་བླ་མཚོ་ནས་མཚོ་གཟིག་རྒྱལ་པོ་རྭ་སྒྲེང་ལ་ཡ་མཚོ་གཟིག་བྱུང་ནས་ཨེ་ནི་གཞི་ནས་ཨ་མདོ་ལ་ཡ་དོ་སྣང་རུ་ཞིག་སླེབས། ཨེ་ནི་གཡས་གཡོན་ལ་ཡ་རྩད་གཅོད་བྱེད་མཁན་ཁ་ཤས་མེད་འགྲོ། ཨེ་ནི་གཙོ་བོ་རུ་དེ་མི་གའི་མདོ་སྨད་ལ་ཡ་མི་གའི་ད་བཏང་གནང་བྱས་ད་དེ་ད་ད་འཕྲོས་བཤད་རེད། གང་ལྟར་དེ་འདྲ་ཡིན་དུས་ང་བདག་པོ་རྒྱག་མཁན་དཔལ་ལྡན་ལྷ་མོ་ཆགས་བསྡད་ཡོད་རེད། ལོང་། བྱས་ཙང་ཡང་རྒྱལ་བ་རིན་པོ་ཆེ་གི་ད་ཡང་སྲིད་རྩད་གཅོད་གནང་ཡ་དེ་ག་ཡིན་ནའི་ལས་ཞུ་ཅིག་གི་ཡང་དོ་དོ་ཏན་ཏན་ཅིག་གི་གནང་ཡོད་རེད་ལ། ད་སྐབས་དེ་དུས་ཡང་རྒྱལ་བ་རིན་པོ་ཆེ་གི་ནི་ཡང་སྲིད་ད་དངོས་སུ་གཏན་འཁེལ་གྲུབ་པའི་རྗེས་ལ་ཡིན་པས་ན་རྒྱལ་བ་རིན་པོ་ཆེ་ནི་ཟི་ལིང་ཁུལ་ལ་ཡོད་དུས་ཟི་ལིང་ཁུལ་ནས་ཡར་དབུས་ཕྱོགས་ལ་གདན་འདྲེན་ཞུ་ཕྱོགས་དང་དེ་གའི་གི་ཐོག་ལ་ཡིན་ནའི་ལས་གསང་བ་དམ་པོ་ཞེ་པོ་ཅིག་གི་གནང་ཡོད་ས་རེད་ལ། དེ་ནས་ཡང་ང་རང་ཚོའི་ད་གཞུང་ཁོངས་ཀྱི་ད་ས་གནས་ནང་ལོགས་ལ་ཚུར་ནི་ཞབས་སོར་འཁོད་གནང་པའི་སྐབས་ལ་ཡིན་པས་ན་ཏག་ཏག་1939ལོའི་ཟླ་བ་6པའི་ཚེས་པ་28ཀྱི་ཉིན་མོ་དེ་ནི་གཞུང་ནས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་འཁྲུལ་བྲལ་ནི་ངོས་འཛིན་གནང་པ་དང་རྩད་གཅོད་ཐུབ་གནང་པ་དེ་གས་ཀྱི་གསལ་བསྒྲགས་བཅས་གནང་ཡོད་རེད་ལ། སྐབས་དེ་དུས་ཀྱི་གནས་ཚུལ་ཐོག་ལ་ཡང་མུ་མཐུད་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་ཅིག་གནང་ཤག་ཉི་མ་གཅིག་འདིར་ཐོན་པ་བྱམས་པ་མཁས་གྲུབ་དང་ང་བཀའ་ཤག་ཤོག་ཅེས་བཀའ་ཅིག་སླེབས་བྱུང་། ཡིན་ཕྱིན་པས། ཕྱིན་པའི་སྒང་ལ་ཞལ་པའི་རྣམ་པ་ཚོས་བཀའ་བསྒྱུར་གནང་ཡག་ལ་རྒྱལ་བ་རིན་པོ་ཆེའི་ཡང་སྲིད་ཀྱི་འོས་སྤྲུལ་གཅིག་སྨིན་གྲོལ་གླིང་ལ་ཡོད་རེད། འདི་གདན་འདྲེན་ཞུ་ག་ཁྱེད་རང་གཉིས་འགྲོ་དགོས་རེད། ཨ་ནི་གདན་འདྲེན་ཞུས་ནས་ཁྲི་ཚེ་མཆོག་གླིང་ལ་ཕེབས་སྒྲིག་ཞུས། ཨ་ནི་གདན་འདྲེན་ཞུ་ག་འགྲོ་ཡག་གི་ཚེས་ཆ་དེ་ཨ་ནི་བཀའ་ཤག་ནས་བཀའ་གནང་གི་ཡིན། ཁྱེད་རང་ཚོ་ཕྱིན་ཆད་བྱེད་དགོས་རེད། ད་འདི་ཡིན་མ་འདྲ་འདུག་སྦིར་དྲག་བཟོ་ཡ་རབས་ཅིག་ང་ཚོས་ཤེས་ཀྱི་ཡོད་མ་རེད། ད་འདི་ནས་འདི་གཞན་པ་ཅིག་ཡོད་རེད་ས། འདི་ངས་ཧ་གོ་མ་བྱུང་ཅིག་བྱས། ད་ཟི་ལིང་ནས་ཅིག་ཡོད་རེད་ཟེར་གི་ཡོད་རེད། ཡར་ཕེབས་ཀྱི་ཡོད་རེད། ད་འདི་གས་དེ་འཛོམས་ནས་ཨ་ནི་ལྷ་སར་གདན་འདྲེན་ཞུས་ནས་ཨ་ནི་གཞི་ནས་ཡང་སྲིད་བརྟག་དཔྱད་གནང་ནས་ཐུགས་གཏན་འཁེལ་དགོས་ཀྱི་ཡོད་རེད། ད་ལྷ་སའི་ནང་ལ་སྦིར་དྲག་འདི་འདྲ་ཅིག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ཁ་ཁ་ཤས་ཕར་འགྲོ་གི་ཡོད་རེད། བྱང་ངོས་འགྲོ་གི་ཡོད་རེད། མིན་ན་ཡང་ཟི་ལིང་ནས་ཕེབས་ཀྱི་ཡོད་རེད་ཟེར། འོས་སྤྲུལ་ཅིག་ད་འོས་སྤྲུལ་ཟེར་གི་རེད། དེ་ཚོ་གཏན་འཁེལ་ཡོད་པ་རེད། ཏཱ་ལའི་བླ་མ་གཏན་འཁེལ་བ་འོས་སྤྲུལ་ཅིག་ཕེབས་ཀྱི་ཡོད་རེད་ཟེར་ནས་མཐུ་སྟོབས་ཆོ་ག་དེ་ཅིག་ཕེབས་བསུ་ཕུལ་མཁན་ཅིག་ད་ཡང་བྱང་ངོས་ནས་ཐོན་གི་ཡོད་རེད། ད་ང་ཚོ་དེ་ཐོན་ཆོག་ད་ལྷ་སའི་ནང་ད་ཡང་སྲིད་པའི་མགྱོགས་པོ་ཐུགས་གཏན་འཁེལ་གི་རེད། ཁག་གསུམ་ནས་ཡོད་རེད་ཡོད་རེད་ཟེར་གྱི་སྐད་གྲགས་ཆེན་པོ་ཅིག་བསྡད་ཡོད་རེད། ད་འདི་བྱས་པ་རེད། སྐུ་འབུམ་ནས་ཕེབས་མཁན་དེ་ཟི་ལིང་ནས་འགྲུལ་པ་དེ་མཉམ་པོ་ཕེབས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ལྷ་སའི་ནང་ལ། ད་འདི་ནས་ས་ཡོས་1939ཟླ་བ་6པའི་ཚེས་28ཀྱི་ཉིན་ས། ད་ཚོགས་འདུ་ཆེན་མོ་ཅིག་ཚུགས་ཤོག་ཟེར་བྱས་ནས་བརྡ་ཐོ་སླེབས་པ་རེད། རྒྱལ་བ་རིན་པོ་ཆེ་གཏན་འཁེལ་བའི་ཁྱབ་བསྒྲགས་ལྟེ་བའི་ཚེས་གྲངས་འདི་རེད། ད་ལྟ་ངས་ཞུ་ཡ་དེ་ཚེས་གྲངས་འདི་རེད། ཟླ་བ་6པའི་ཚེས་པ་28ཀྱི་ཉིན་རྩེ་གཟིམ་ཆུང་བདེ་ལྡན་འཁྱིལ་དུ་བོད་ལྗོངས་ཚོགས་འདུ་རྒྱས་འཛོམས་གནང་སྟེ་རྒྱལ་བློན་བཀའ་གྲོས་ཀྱི་དྲུང་རྩིས་བཀའ་གསལ་གནང་དོན་ས། ནམ་རྒྱུན་ནས་ཚོགས་འདུ་གང་ག་འདི་ཚོགས་ཀྱི་རེད། ས་གསུམ་ལ་ཚོགས་ཀྱི་རེད། ཡང་མིན་ན་ཁམས་གསུམ་ལ་ཚོགས་ཀྱི་རེད། ད་ནི་འདི་བདེ་ལྡན་འཁྱིལ་ལ་ཚོགས་པ་རེད། བྱས་ཙང་མི་བགྲེས་སོང་དེ་ཚོས་གསུང་གི་ཨོ་བདེ་ལྡན་འཁྱིལ་ལ་ཚོགས་འདུ་ཚོགས་ཡ་དེ་བཀྲ་ཤིས་གཏམ་སྙན་ཅིག་ཡོད་རེད་གསུང་གི་རེད། རྒན་འཁོགས་ཚོས་ད་ཡ་ཧ་གོ་བར་ཏག་ཏག་དེ་སྔ་མོ་འདི་འདྲ་ཚོགས་ཀྱི་ཡོད་འདྲ་འདུག་དེ་རྒན་འཁོགས་དེ་ཚོས་ཤེས་ཀྱི་ཡོད་རེད། ཨའོ་ད་ནི་གི་ཚོགས་འདུ་འདི་ཡག་ག་ཅིག་མེད་འགྲོ། བཀའ་ཤག་གི་བརྒྱུད་ནས་དྲུང་རྩིས་མར་བཀའ་གསལ་གནང་ཡག་འདི་འདྲ་གསུང་གི་ཡོད་རེད། གོང་ས་སྐྱབས་མགོན་བཀའ་དྲིན་ཟླ་མེད་རྡོ་རྗེ་འཆང་ཆེན་པོའི་ཡང་སྲིད་རྩད་གཅོད་སྐོར་དོགས་ཆགས་འོས་སྤྲུལ་ཚང་མར་བསྲེགས་བཅད་བརྡར་བའི་གསེར་བཞིན་རྩད་ཞིབ་ནན་ཏན་མཐར། མདོ་སྨད་ཨ་མདོ་སྐུ་འབུམ་དགོན་དང་ཉེ་བའི་སྟག་འཚེར་ཞེས་སོ་ནམ་པའི་གྲོང་གསེབ་ཆུང་ངུ་ཞིག་ཏུ་ཁྱི་ཆ་ཟེར་བའི་ཁྱིམ་ཚང་གི་ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བསོད་ནམས་མཚོ་གཉིས་ལ་རབ་བྱུང་16པའི་ཤིང་ཕག་ཟླ་བ་5པའི་ཚེས་པ་5། ད་འདི་རེད། འདི་བོད་པའི་ཟླ་བ་5་པའི་ཚེས་པ་རྒྱལ་བ་རིན་པོ་ཆེ་འཁྲུངས་ཚེས་དེ་རེད། དབྱིན་ཇིའི་དེ་ཇུན་ཚོ་སྤྱི་ཟླ་6་པ་རེད་པ། 1935འི་སྤྱི་ཟླ་6་པའི་ཚེས་པ་7་ལ་འཁྲུངས་པའི་སྲས་ལྷ་མོ་དོན་གྲུབ་དེ་བཞིན་ཆོས་འཁོར་རྒྱལ་ལྷ་མོའི་མཚོ་གཟིགས་ལྟར་ཡུལ་དང་ཁང་ཁྱིམ་བཀོད་པ་སོགས་ཤིན་ཏུ་མཐུན་པའི་ཐོག་ཨ་ཀ་མ་སོགས་ཡིག་འབྲུས་ཡུལ་དང་གནས་སོགས་མཚན་སྒྲ་ཐོན་ཞིང་། ཀུན་གཟིགས་པཎ་ཆེན་རིན་པོ་ཆེས་ཀྱང་དེར་ཐུགས་རེ་བསྐྱངས་པ་མ་ཟད། ཀེའུ་ཚང་མཆོག་སྤྲུལ་ངོ་ལས་ཐེངས་ཁ་ཤས་ངོ་ལྐོག་གིས་བཅར་ཏེ་བརྟག་དཔྱད་མཛད་སྐབས། མཛད་སྤྱོད་གང་ས་ནས་བྱིས་པ་གཞན་དང་མི་འདྲ་ཞིང་། སྐུའི་ཉེས་ཆད་ཕྱག་ཕྲེང་ཕྱག་འཁར་ཕྱག་ཌམ་སོགས་ངོ་འདྲ་རྣམས་འཁྲུལ་མེད་རང་ལ་ངོས་འཛིན་མཛད་པ་དང་། ངོ་ལས་སོ་སོའི་མིང་ནས་འབོད་གནང་སོགས་ཡིད་ཆེས་ཚད་མ་བྱུང་བ་མ་ཟད། སྔ་ལོ་བསམ་ཡས་ཉམས་གསོ་ལེགས་གྲུབ་ཀྱི་རབ་སྟོན་སྐབས་གནས་ཆུང་ཆོས་སྐྱོང་ཆེན་པོའི་བསྩལ་ལུང་དང་། འདི་ལོ་རྩེ་གཟིམ་ཆུང་ས་གསུམ་དུ་གནས་ཆུང་ཆོས་སྐྱོང་ཆེན་པོའི་བསྩལ་ལུང་ཟེར། ད་ཀློག་ཆོག་གི་མ་རེད། གསང་ལུང་ཟེར་གྱི་རེད། བྱས་ཙང་ཆོས་སྐྱོང་རང་ལ་ཡི་གེ་འདི་ཕུལ་ཤོག་གི་རེད། འདི་ཕུལ་ད་ནམ་རྒྱུན་ཆོས་སྐྱོང་གིས་སྤྱན་གཟིགས་མ་སོང་གསུང་གི། ནམ་ཡང་བྲིས་གནང་གསུང་གི། ཅུ་ཏེ་པ་ར་དེ་ཟེར་ནས་དཔེ་དགའ་ཆེན་གྱིས་དཔེ་མཉེས་པའི་རྣམ་པར་ཅན་གྱི་འཆམ་མཐུན་ཞེ་དྲག་གནང་སོང་། ཨ་ནི་འདི་ནས་འདིའི་གཞུག་གུ་དེ་ཨ་ནི་ཅུ་ཏེ་ནས་མར་བབས་ཀྱི་ཨ་ནི་འདི་བར་འདུག་ཤི་བྱས་ནས་ནམ་རྒྱུན་དམ་ཕྲུག་འདི་འདུག་སྐྱོན་པ་ད་ག་དམ་ཕྲུག་འདི་མཚན་ཁོ་རའི་སྒང་ནས་རྒྱབ་ཤག་ཧ་ལས་པ་རུ་གང་ག་གསུང་དགོས་པ་རེད། འདི་འདྲས་ཅིག་གནང་སོང་གསུང་གི་འདུག་འཁྲུངས་ཡུལ་གཟི་རྒྱལ་འོག་ཏུ་སོང་བའི་དམར་ཕུ་པང་དང་སྐུ་འབུམ་བླ་སྤྱིས་ཡང་ཡང་ཡང་སྲིད་ངོ་མ་ཡིན་མིན་ས་གནས་རང་ལ་ཐུགས་ཐག་ཐུགས་གཏན་འཁེལ་བ་དགོས་ཚུལ་བཀའ་འཁོར་ཆེ་ཡང་། དོགས་ཆགས་འོས་སྤྲུལ་ཚང་མ་རྒྱལ་ཁབ་ཏུ་ཕེབས་མཚམས་སྔར་ལམ་ལྟར་ཆོས་ཕྱོགས་ཀྱི་བརྟག་དཔྱད་ངོས་འཛིན་ཞུ་རྒྱུ་ཡིན་ཚུལ་བརྗོད་སྐད་གནང་བ་དང་། དམར་ཕུ་པང་ནས་སྐུའི་བླུ་ཡོན་ལྟ་བུ་སྔ་རྗེས་ད་ཡང་འབུམ་ཕྲག་བཞི་དགོས་ཚུལ་ཟེར་ཡང་། ཟིང་ཚོང་ཁག་ལ་སྔོན་འགྲོའི་སྤྲད་དེ་སྤྲད་དང་སྤྲོད་རྒྱུ་བཅས་ཕྱི་ནང་གསང་གསུམ་ཐབས་ཤེས་རྣམ་པ་18་དང་། ཡང་སྲིད་རྩད་གཅོད་ཞུ་མིའི་ཁོངས་ནས་རྩེ་དྲུང་བློ་བཟང་ཚེ་དབང་ཡང་སྔ་དྲོད་མི་སྡེར་མི་བཞག་ཐུ་མེད་བྱུང་བ་སོགས་གདན་ཞུ་ཐུབ་ཐབས་མ་བྱས་ཚེ། ད་རེས་ཁྱབ་བསྒྲགས་གནང་ཡག་དེ་མི་སྒེར་སྐུ་འབུམ་ནང་ལ་བཞུགས་དུས་འོས་སྤྲུལ་ཁོ་རའི་བཀའ་མོལ་ཁོ་ར་གནང་ནས་འོས་སྤྲུལ་བྱས། འོས་སྤྲུལ་དེ་ག་དེ་ལྷ་སར་ཕེབས་ནས་ཨ་ནི་གཏན་འཁེལ་རྒྱུ་ཡིན་ཟེར་ཁོ་ར་གསུངས་བཞུགས་ཡོད་རེད་པ། ཨ་ནི་འདི་ག་སོ་རེད། དམར་ཕུ་པང་ད་ཟི་ལིང་གི་དམར་ཕུ་པང་གི་འདོད་རྔམ་རུ་བྱས་ནས། ཨ་ནི་མ་ག་རང་ལ་ཐུགས་གཏན་འཁེལ་དགོས་ཡོད། ཡིན་ན་ཡིན་ན་མེད་ན་མེད་དེ་མ་ག་གཏན་འཁེལ་དགོས་ཡོད་ཟེར་བ། ད་ག་ནང་བཞིན་རྒྱ་གཞུང་གིས་མི་གི་ཡིན་ན་ཡིན་པས་མ་ག་རང་ལ་གཏན་འཁེལ་དགོས་ཡོད་ཟེར་ནས་ཡར་གདན་འདྲེན་མ་ཞུས་གོང་ལ་གཏན་འཁེལ་དགོས་ཡོད་ཁོ་ར་བཤད་ཙང་ཨ་ནི་གསང་བ་གནང་དགོས་རྐྱེན་དེ་ཐུག་པ། ལོང་། ད་དེ་ནས་ནི་རྒྱལ་བ་རིན་པོ་ཆེ་ད་དབུས་ཕྱོགས་ལ་ཡར་འདུག་སེ་གདན་འདྲེན་ཞུས་གནང་ཡ་དང་ནི་དེ་ནས་ད་གསན་བསམ་སློབ་གཉེར་དབུ་འཛུགས་གནང་ཡ་ད་དེ་གས་ཅིག་གི་ཆ་གནང་གི་ཡོད་རེད་ལ། ད་དམིགས་བསལ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་4་ལ་ཆུད་གནང་པའི་སྐབས་ལ་དབུས་ཕྱོགས་སུ་ཡར་གདན་འདྲེན་ཞུས་གནང་ཡོད་རེད་བ། ཨོ་ད་ག་རེད་ལ། འོ་ན་དགུང་ལོ་4་ལ་ཕེབས་པ་ང་ཚོ་བོད་ལོ་བྱས་པ་ཡིན་ན་ས་ཡོས་ཀྱི་ཡོད་རེད། སྤྱི་ལོ་བྱས་པ་ཡིན་ན་1939་ལོའི་སྤྱི་ཟླ་7་པའི་ནང་ལོགས་ལ་ཨ་ནི་སྐུ་མདུན་གྱི་འཁྲུངས་གཞིས་སྟག་འཚེར་ནས་ཨ་ནི་ང་ཚོ་དབུས་ཕྱོགས་ལ་ཡར་གདན་དྲངས་ནས་ཨ་ནི་ཟླ་བ་8་པའི་ཚེས་པ་25། ད་སྤྱི་ཟླ་བྱས་པ་ཡིན་ན་སྤྱི་ཟླ་10་པའི་ཚེས་པ་8་ཀྱི་ཡོད་རེད། དེའི་ཉིན་མོ་དེ་ཨ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་ས་ལྷ་ལྡན་ལ་ཡང་ཨ་ནི་ཞབས་སོར་བདེ་བར་འཁོད་རྗེས་ཨ་ནི་བོད་ལྗོངས་ཚོགས་གཙོ་རྒྱས་འཛོམས་ཀྱི་ཐོག་ནས་ཨ་ནི་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་ཐུབ་བསྟན་རྒྱ་མཚོའི་ཡང་སྲིད་འཁྲུལ་བྲལ་ལ་ཡང་ཨ་ནི་གཞུང་འབྲེལ་གྱི་ཐོག་ནས་ངོས་འཛིན་གནང་བྱས་ཨ་ནི་ངོས་འཛིན་གྲུབ་པའི་རྗེས་ལ་ཡང་ཨ་ནི་བཀྲ་ཤིས་པའི་ང་ཚོ་དགའ་སྟོན་གྱི་རྟེན་འབྲེལ་ཧ་ཅང་གི་གྲ་རྒྱས་པོ་གནང་བ་རེད་ལགས། ལོང་། བྱས་ཙང་ཡང་སྐབས་དེ་དུས་ཡིན་པའི་ནས་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ཡང་ཆེད་མངགས་རང་ཅིག་གི་ནག་ཆུ་མཚམས་ལ་ཕེབས་བསུ་འདུག་སེ་བཅར་གནང་ཡ་ད་དེ་འདྲས་ཅིག་གི་གནང་ཡོད་ས་རེད་ལ། སྐུ་ངོ་གི་དངོས་སུ་གཟིགས་པའི་གནས་ཚུལ་དེ་གའི་ནི་ངོ་སྤྲོད་གནང་བ་ཅིག་ད་དེ་ཡིན་ནའི་ནག་ཆུ་ནི་ཕེབས་བསུ་རྒྱས་པོ་ཅིག་གི་ཞུས་གནང་བ་དང་དེ་ནས་ཡང་ལྷ་སར་ཞབས་སོར་འཁོད་གནང་པའི་སྐོར་ལ་ངོ་སྤྲོད་འདུག་ཅིག་གནང་ཤག་དྲུང་ཆེ་ཡས་ཀྱི་ད་བཀའ་ཤག་ཐོག་འདི་ཚོ་པས་ནམ་རྒྱུན་ནས་ཡིན་ན་ཟླ་བ་8་པའི་ནང་གནང་དགོས་རེད། ད་སྔ་ས་ས་ནས་སྔ་སྣུར་བྱས་ནས་གནང་རེད། ད་རྒྱལ་བ་རིན་པོ་ཆེ་ཕེབས་བསུར་འགྲོ་དགོས་ཀྱི་རེད། གནང་ཞིང་བཀའ་བློན་བོན་ཤོད་པ་ནག་ཆུར་ཕེབས་བསུར་ཕེབས་རྒྱུ་ཆེ་ཤོས་ཁོངས་སུ་ཕྲན་ཡང་ཡོད་པས། རྡ་སའི་གྱོན་ཆས་དང་ཞོན་རྟ་སོགས་གོ་སྒྲིག་ཨང་གསར་གྱི་བསྡད་ས་གཞུང་ཞབས་སོ་སོ་འགྲོ་བ་ང་ག་བརྡ་ཐོ་འཇོག་དགོས་རེད། འཇོག་དང་ངའི་འགྲོ་ཡག་ཁོངས་ལ་འཁེལ་སོང་། ཨ་ནི་འདི་ཚོ་བས་འདི་བཞུགས་སྒར་གྲ་སྒྲིག་བྱེད་ཡག་དང་ཨ་ནི་དུག་ལོག་ཅི་དང་གོ་བབ་ཀྱི་དུག་ལོག་གོན་ཡག་འདི་ཚོ་གང་ག་གྲ་སྒྲིག་བྱེད་དགོས་རེད། སོ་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 གྲ་སྒྲིག་བྱས་ཨང་གསར་རབ་བྱས་ནས་ག་སྒྲིག་ཇི་ལྟར་གང་ག་བྱས་ཚར་རེད། ཨང་གསར་རབ་བྱས་བསྡད་པའི་སྒང་ལ་ད་མི་ནས་རྒྱལ་བ་རིན་པོ་ཆེ་སྟོན་འཁོར་དང་ལར་ཆིབས་བསྒྱུར་གྲུབ་ལུགས་ཀྱི་བཀའ་བློན་བོན་ཤོད་གཙོས་ཆིབས་ཞབས་སེར་སྐྱ་དང་རྣམ་གྲྭ་ཕེབས་བྱམས་པ་རྩེ་གསོལ་ཐབ་ཆིབས་དར་སོགས་ཟླ་བ་8་པའི་ཚེས་པ་5་ཉིན་ཐོན་ས་གྲ་སྒྲིག་སྔ་པོ་ནས་བྱས་བཞག་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དང་ལར་ཕེབས་སོང་། ཟླ་བ་8་པའི་ཚེས་པ་5་ཉིན་གང་འདི་འདིར་ཕེབས་རེད། ནག་ཆུར་ཕེབས་རྒྱུ་ཐུགས་གཏན་འཁེལ་སོང་ཟེར་ཅིག་ད་ལན་ཅིག་འབྱོར་བ་རེད། ལན་འབྱོར་བ་དང་ཨ་ནི་ཐོ་རེ་བྱས་པས་ཐོན་པ་ནང་ནས་འདིའི་དགོང་དག་འདི་ཡི་གེ་ཞུ་བ་རེད། འབུམ་སྟོད་ལ་འབྱོར་ནས་ལྷ་ས་ནས་ཐོན་ནས་ཆིབས་རགས་བྱས་ཨ་ནི་ཕེབས་བྱམས་དེ་ཚོ་འཁྱེར་བྱས་ཆིབས་རགས་བྱས་ནས་འབུམ་སྟོད་ལ་འབྱོར་བ་རེད། ད་འབུམ་སྟོད་ལ་འབྱོར་བས་ང་ཚོ་པའི་ཚུར་བབས་ཚར་མ་ཚར་ཅིག་ད་རྟ་བཤད་ཅིག་འབྱོར་བ་རེད། མི་ན་ཡ། རྟ་བཤད་ཅིག་འབྱོར་ནས་ཟླ་བ་8་པའི་ཚེས་པ་10་ཉིན་ནག་ཆུར་ཆིབས་བསྒྱུར་གནང་རྒྱུ་ཐུགས་གཏན་འཁེལ་སོང་ཟེར་མཁན་ཅིག་རྟ་བཤད་ཅིག་འབྱོར་བ་རེད། ད་དེ་ཉི་མ་ལྔ་ལས་ཡོད་མ་རེད། ཚེས་པ་5་ལ་འདི་ནས་ཐོན་པ་རེད། དུག་ལོག་རྒྱ་ལོ་ཆེ་ཚང་ཞིག་གོན་རྒྱུ་རེད། འདི་གོན། ཨ་ནི་ནམ་རྒྱང་ཐོན་ཕྱིན་པས། ཐོན་ཕྱིན་པ་ཡིན་པས་ནམ་མ་ལངས་ཙ་དེ་དགའ་བཞི་ནག་པོ་ནམ་མ་ཕྱིར་སླེབས་སོང་། ནམ་མ་ལངས་ཙ་དེ་རྒྱལ་བ་རིན་པོ་ཆེ་ཕེབས་གྲུབ་ཤག་བོན་ཤོད་སྔ་ཙམ་ནས་ཕེབས་ཐུབ་འདུག་རྒྱལ་བ་རིན་པོ་ཆེ་འདི་ནང་ནས་ཕེབས་བྱང་ཕེབས་བྱང་མ་རེད། གྲལ་གཤམ་ནང་ལ་ཕེབས། གྲལ་གཤམ་ནས་ཐོན་པ་གནང་དུས་བོན་ཤོད་ཀྱིས་འདི་ཕུལ་ཡིན་གསུང་གི་ག་སོགས་རེད། འཚམས་ཞུ་མཇལ་དར་དེ་ཚོ་ཕུལ་གནང་གང་ག་གནང་ཐུབ་ཤག་མཛད་སྒོ་གནང་རྒྱུ་རེད། སྟབས་ཡག་ང་ཚོ་སླེབས་དུས་ནམ་ལངས་མི་འདུག་ཉི་མ་ཤར་ནས་མཛད་སྒོ་གནང་སོང་ང་། བྱས་ཙང་ང་ཚོ་བལྟས་ཚེ་བསྡད་རྒྱུ་རུ་བསྡད་བྱུང་། ཨ་ནི་འདི་ནས་ཨ་ནི་དབུ་གུར་ནང་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ཡོང་གི། རྒྱལ་བ་རིན་པོ་ཆེ་སྤྱི་ཁྱབ་མཁན་པོ་གནང་མཁན་མཁྱེན་རབ་དབང་ཕྱུག་ལགས་ཡིན་པས། ཁོང་འདི་ཅག་མི་ག་གདན་འདྲེན་ཞུ་མཁན་གྱི་ནག་ཆུ་འགོ་པ་དེ་རེད། ཁོང་གིས་སྐུ་པང་ལ་བསྣམས་ཕེབས་ཀྱི། རྒྱལ་བ་རིན་པོ་ཆེ་སྐུ་པང་ལ་འདུག་སེ་ཡར་བསྣམས་ཆུང་ཆུང་ཅིག་བྱས། ཨ་ནི་ན་བཟའ་ཁྲ་རྒྱས་བཞེས་བྱས་སྐུ་པང་ལ་བསྣམས་བྱས། ཨ་ནི་བཞུགས་ཁྲི་བཀང་སྟེ་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས། ཨ་ནི་འདིའི་འཁྲིས་དེ་རྒྱལ་ཡུམ་ཆེན་མོ་ཡར་སྐུ་ཤག་ནང་བཞུགས་ཀྱི། ཁྱེད་པའི་ཚེར་ནང་དགོངས་ཀྱི་ཡོད་འདྲ། རྒྱལ་ཡུམ་ཆེན་མོ་འདིའི་འཁྲིས་དེ་སྐུ་ཤག་ནང་བཞུགས་ཤག་ཨ་ནི་འོ་ད་ཚེས་ཐོ་དང་པོ་དེ་དེ་ཕུལ་གནང་སོང་། ཟླ་བ་8་པའི་ཚེས་པ་10འི་ཉིན་གང་དེ་ནག་ཆུ་ལ་ཕུལ་ནས། ད་རྒྱལ་བ་རིན་པོ་ཆེ་བོད་མི་མང་གིས་ཁས་ལེན་བྱས་པའི་ཚེས་ཐོ་ཕུལ་ས་དེ། ད་དེ་བོད་མི་མང་གི་ཚོགས་འདུ་སྤྱི་དམ་བཅའ་མ་དེ་ཕུལ་གནང་ས་དེ་ནག་ཆུ་དེ་ཕུལ་གནང་སོང་། ད་ཞོགས་ཀས་ཉི་མ་ཤར་ཙམ་ཅིག་རེད། དེ་འདྲ་ཅིག་ལ་ཨ་ནི་ཕུལ་གནང་སོང་ནག་ཆུ། ཨ་ནི་འདི་ནས་གསོལ་ཇ་བཞེས་འབྲས་རབ་ཅིག་བཏང་བྱས་ཨ་ནི་ཐོན་སོང་པས། ཆིབས་བསྒྱུར་ཨ་ནི་འདི་ནས་ཆིབས་བསྒྱུར་རྒྱས་པ་རེད། ད་རྩ་རྩ་རྩ་ལ་འབྱོར་ཡོང་གི། གང་ལྟར་པས་ནག་ཆུ་ལ་ཕེབས་དུས་རྒྱལ་བ་རིན་པོ་ཆེ་ཕེབས་བྱང་ནང་ལ་ཕེབས་སོང་། རྒྱལ་ཡུམ་ཆེན་མོ་དང་སྐུ་ངོ་བློ་བཟང་བསམ་གཏན་ལགས་ཁོང་གཉིས་འདི་ན་གྲལ་གཤམ་ནང་ལ་ཕེབས་སོང་། རྒྱལ་ཡུམ་ཆེན་མོ་པས་ད་ཨ་མདོ་རང་གི་ན་བཟའ་དང་ཨ་ནི་གང་ག་ཨ་མདོ་རང་རེད། མི་ནག་ཆིབས་བསྒྱུར་གནང་དུས་ཨ་མདོ་རང་རེད། བྱས་ནས་ཆིབས་བསྒྱུར་གནང་བྱས་འོ་ད་འདི་འདྲ་བྱས་སོང་། ད་དབུ་མ་ཐང་ཟེར་དེ་རྒྱལ་ཚབ་དང་དེ་ཚོ་ཕེབས་དགོས་ཀྱི་འདུག་ག་ད་དེ་ཡང་མཛད་སྒོ་རྒྱ་ཆེན་པོ་ཅིག་འདུག་དེ་རྒྱལ་ཚབ་ཅིག་ད་ཕེབས་སོང་། བཀའ་གདམས་བསྟན་པའི་ཆུ་འགོ། འདི་ནས་ཨ་ནི་དེ་ཕེབས་རེད། རྭ་སྒྲེང་ལ་ཕེབས་རེད། བཀའ་གདམས་བསྟན་པའི་ཆུ་འགོ་གདན་ས་རྭ་སྒྲེང་དུ་ཞག་གསུམ་གནང་སྟེ་རིམ་པས་རི་རྒྱ་བསམ་གཏན་གླིང་རི་ཁྲོད་དུ་སོན་རྩ་གནང་། ཟླ་བ་8་པའི་ཚེས་23་ཉིན་སྐར་ཚོགས་ས་ལ་བཀྲམ་པ་ལྟ་བུའི་འདོད་རྒུ་ཐང་གི་བཞུགས་སྒར་དུ་ཆིབས་བསྒྱུར་གྱིས་དེར་གཞུང་ཞབས་སེར་ད་དེ་འདོད་རྒུ་ཐང་ལ་ཆིབས་བསྒྱུར་གནང་ཡག་དེ་སྤྱི་ཟླ་10་པའི་ཏ་རིག་6་རེད། 1939། སྤྱི་ཟླ་10་པའི་ཏ་རིག་6་གི་ཉིན་གང་དེ་དེ་ཆིབས་བསྒྱུར་གནང་རེད། བོད་པའི་འདི་རེད། ཟླ་བ་8་པའི་23་རེད། འདོད་རྒུ་ཐང་ལ་ཆིབས་བསྒྱུར་གནང་། དེར་གཞུང་ཞབས་སེར་སྐྱ་དང་གདན་ས་གསུམ། རྒྱུད་གྲྭ་རྣམ་གཉིས། བླ་སྤྲུལ་མཁན་ལས་རྒྱ་གར་རྒྱ་ནག་གི་དོན་གཅོད། རྒྱ་ནག་གི་དོན་གཅོད་ཟེར་འདི་རེད། ཧོང་མུ་སུང་གིས་བཞག་པའི་འདི་འབྱོར་དོན་གཅོད་འབྱོར་འོ་འདི་རེད། རྒྱ་གར་དོན་གཅོད་ཟེར་འདི་རི་ཅར་སན་ཁོང་ཚོ་རེད། བལ་ཡུལ་དང་འབྲུག་པའི་སྐུ་ཚབ། ཀ་ཤི་མིར་ཁ་ཆེའི་འགོ་པ་བཅས་ཀྱང་མཇལ་བཅར་ཞུས། དེར་བཞུགས་ཞག་གཉིས་གནང་སྟེ་ས་འདོད་རྒུ་ཐང་བཞུགས་ཞག་གཉིས་གནང་རེད། ཟླ་བ་8་པའི་ཚེས་25་ཉིན་ཆིབས་བསྒྱུར་རྒྱས་པའི་ལམ་ལྟར་ཕེབས་ཏེ་དམག་སྒར་ཁག་གི་རུ་སྒྲིག་དང་སེར་ཕྲེང་བྲོ་གཞས་ཞལ་མཇལ་ཞུ་མི་ལྷ་ཞོལ་མི་མང་ཁྲི་ཕྲག་བརྒལ་བ་དགའ་བའི་འབོད་སྒྲ་སྒྲོག་བཞིན་པའི་གཞུང་བརྒྱུད་ལྷ་ལྡན་གཙུག་ལག་ཁང་དུ་གནས་གཟིགས་དང་འབྲེལ་ནོར་གླིང་སྐལ་བཟང་ཕོ་བྲང་དུ་ཞབས་སོར་འཁོད་ས། ལོང་། ད་དེ་ནས་ནི་སྤྱི་ཟླ་10་པའི་ཚེས་13་གྱི་ཉིན་མོ་དེ་ནི་དབུ་སྐྲའི་གཙུག་ཕུད་ཕུལ་གནང་ཡ་ད་འདི་གས་ཅིག་གནང་ཡོད་རེད་བ། འོ་ད་ག་རང་རེད་ལགས། སྤྱི་ཟླ་10་པའི་ཚེས་པ་13་ཉིན་མོ་འདི་ད་ང་ཚོ་ཡོངས་གྲགས་རྒྱལ་མཆོག་སྐུ་གོང་མ་ཚོའི་ལམ་སྲོལ་ནང་བཞིན། ལྷ་ལྡན་གཙུག་ལག་ཁང་གི་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནེའི་སྐུ་མདུན་ལ་ཡང་སྐབས་དེ་དུས་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ཧོ་ཐོག་ཐུ་མཚན་དངོས་ལ་ཡང་ཐུབ་བསྟན་འཇམ་དཔལ་ཡེ་ཤེས་བསྟན་པའི་རྒྱལ་མཚན་ཞུ་གི་རེད། ད་ཁོ་རང་གི་དྲུང་ནས་ཨ་ནི་དབུ་སྐྲ་གཙུག་ཕུད་བཞེས་བྱས་ཨ་ནི་མཚན་ལ་ཡང་ང་ཚོ་ཡོངས་གྲགས་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་ཟུར་དབང་ཕྱུག་མཚུངས་པ་མེད་པའི་དེད་དཔོན་བཟང་པོ་ཟེར་དེ་སྐབས་དེ་དུས་མཚན་གསོལ་གནང་བ་རེད་ལགས། ཨོ་ལགས་སོ། ད་སྐབས་དེ་དུས་ཆ་བཞག་པ་ཡིན་ན་ལས་ཡང་ང་རང་ཚོ་ནི་བོད་ས་ཡོངས་ནང་ལོགས་ལ་ད་གཞུང་ནས་ཡང་རྒྱལ་དམ་རྩ་ཚིག་འདུག་སེ་གནང་ཡ་ད་དེ་འདྲས་ཅིག་གནང་ཡོད་ས་རེད་ལ། ཡང་རྒྱལ་དམ་རྩ་ཚིག་གི་ནང་དོན་དེ་གའི་སྐུ་ངོ་ཞྭ་སྒབ་པས་ངོ་སྤྲོད་འདུག་སེ་ཅིག་གནང་ཤག་རྒྱལ་དམ་རྩ་ཚིག་དེ་གནང་ཡོད་རེད། ད་དེ་བོད་ཀྱི་རྫོང་གཞིས་ཡོངས་སུ་རྫོགས་པར་འགྲོ་གི་རེད་རྩ་ཚིག་འདི། ད་རྩ་ཚིག་འདིའི་དོན་དག་འདི་འདྲ་ཞིག་གནང་ཤག་ཐོ་དོན། རྒྱལ་དབང་འཇིག་རྟེན་གསུམ་གྱི་ཕྱག་ན་པདྨོ་ཐམས་ཅད་མཁྱེན་གཟིགས་ཆེན་པོ་མཆོག་གི་སྤྲུལ་སྐུ་རིན་པོ་ཆེ་བདག་སོགས་མཁའ་མཉམ་བསྟན་འགྲོའི་སྤྱི་སྒེར་ཡོངས་ཀྱི་མགོན་སྐྱབས་དཔུང་གཉེན་དམ་པ་ལྷ་དང་བཅས་པའི་སྐྱེ་དགུ་མ་ལུས་དགའ་དད་སྤྲོ་གསུམ་གྱི་སྒོ་ནས་བཀུར་སྟི་གུས་འདུད་བླ་ན་མེད་པའི་མཐོ་རིས་དགའ་ཚལ་མིག་གི་བདུད་རྩིར་བསྐྲུན་པའི་ངོ་མཚར་ནོར་གླིང་སྐལ་བཟང་ཕོ་བྲང་དུ་ཁྲུམས་སྟོད་ཟླ་བའི་དམར་ཕྱོགས་གྲལ་ཚེས་25་ཉིན། 25་གཟའ་སྐར་ཕུན་སུམ་ཚོགས་པའི་ཉིན་ཆིབས་བསྒྱུར་རྒྱས་པའི་ལམ་གྱི་གདན་ཞུས་ཀྱི་དགེ་ལེགས་ཞབས་སེན་ནོར་བུའི་འོད་ཆགས་རྩེ་གཅིག་རེ་བའི་རྒྱལ་མཚན་གྱི་ཏོག་ཏུ་མངོན་པར་བཀོད་གྲུབ་ཅིང་། ཟླ་བ་10་པའི་ཚེས་13་གཟའ་སྐར་འབྱུང་འཕྲོད་དགེ་བའི་ཉིན་རྒྱལ་ཚབ་སྲིད་སྐྱོང་ཡོངས་འཛིན་རྭ་སྒྲེང་ཧོ་ཐོག་ཐུ་ནས་འབྲས་སེ་དགའ་གསུམ་དང་གཞུང་ཞབས་སེར་སྐྱས་མཚོན་བོད་ལྗོངས་སྤྱི་ཚོགས་ནས་ནན་གྱིས་ཞུ་མུས་ལྟར་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་དུ་ཇོ་བོ་ཤཱཀྱ་མུ་ནེའི་སྤྱན་སྔར་དབུ་སྐྱེས་གཙུག་ཕུད་ འབུལ་བཞེས་དང་འབྲེལ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་ཞེས་པའི་མཚན་གསོལ་བ་རབ་འབྱམས་རྒྱལ་བ་སྲས་དང་བཅས་པ་དགོངས་ཡངས་གཅིག་གྱུར་གྱི་ལེགས་གསོལ་བསྔགས་བརྗོད་དང་། བཀྲ་ཤིས་བྱིན་ཆར་དབབ་པ་ནས་ཞིང་ཁམས་རྒྱ་མཚོར་མཚན་སྙན་མཐོ་རིས་ཀྱི་རྔ་བོ་ཆེར་སྒྲ་དབྱངས་གསང་མཐོར་འཁྲོལ་བའི་དགེ་མཚན་ཁྱབ་བརྡལ་དུ་གྱུར་པའི་ལྷ་ལམ་དོག་པོར་བྱེད་ཅིང་། ཕྱོགས་མཚུངས་རྣམ་འདྲེན་ཐུབ་པའི་དབང་པོའི་ངོ་མཚར་བའི་ཆོ་འཕྲུལ་གྱི་མུ་སྟེགས་ཀྱི་སྟོན་པ་དྲུག་རྗེས་འབྲང་དང་བཅས་པ་བཏུལ་ནས་ཁམས་གསུམ་ན་གནས་པའི་ཡིད་ཅན་མཐའ་དག་ལྷའི་བདུད་རྩིས་ཚིམ་པར་མཛད་པ་སོགས་ཀྱི་དུས་ཆེན་ཁྱད་པར་ཅན་དང་འབྲེལ་བ་ཕྱི་ལོ་ལྕགས་འབྲུག་ཟླ་བ་དང་པོའི་ཚེས་14ཉིན་རི་བོ་གྲུ་འཛིན་འཕགས་པའི་གཞལ་མེད་ཁང་ཕོ་བྲང་ཆེན་པོ་པོ་ཏཱ་ལ་འཇིགས་ལྔའི་མི་མཇེད་གདོང་ལྔའི་དབང་པོ་བཀྲ་ཤིས་གྲངས་ཀྱིས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོ་མངའ་གསོལ་ཐོག་མཐའ་བཞིའི་རྒྱལ་རིགས་ལྷ་སྡེ་མི་སྡེ་མཆོག་དམན་བར་པ་བཅས་མཐའ་དག་ནས་དངོས་འབྱོར་མཆོད་པའི་སྤྲིན་ཕུང་དང་བཅས་དགེ་ལེགས་ཀྱི་ཞབས་རྡུལ་སྤྱི་བོས་བསྙེན་ཏེ་སྐལ་བཟང་གི་དགའ་སྟོན་དཔལ་ལ་ལོངས་སུ་སྤྱོད་པའི་བཀྲ་ཤིས་རྫོགས་ལྡན་དང་པོའི་དགེ་མཚན་མངོན་སུམ་ཉམས་སུ་བསྟར་རྒྱུ་གཏམ་སྙན་འཆི་མེད་བདུད་རྩིའི་གསར་པ་སྐྱེ་དགུ་ཡོངས་ཀྱི་རྣ་ལུང་རིན་ཆེན་བུམ་བཟང་གི་བཅུད་དུ་དྲིལ་བསྒྲགས་པ་ཡིན་པས། ཕུན་སུམ་ཚོགས་པ་ལྔ་དང་ལྡན་པའི་སྐལ་བཟང་དགའ་སྟོན་གྱི་རོལ་པར་མཆོག་ཏུ་རྩེན་པའི་སྐབས་འདིར། དེ་ཁུལ་ལྷ་སྡེ་དགོན་ཁག་ཆེ་ཕྲའི་བླ་མ་དང་སེར་མོ་བ་རྣམས་ནས་༸གོང་ས་རྒྱལ་བའི་དབང་པོ་སྐུ་ཚེ་ཞབས་པད་བརྟན་ཅིང་རླབས་ཆེན་མཛད་འཕྲིན་གྱི་གྲུ་ཆར་བཟང་པོ་མགོན་པོ་མཆོག་གི་ཐུགས་བཞེད་ལྟར་མཁའ་ཁྱབ་བསྟན་འགྲོའི་ཕན་བདེའི་འབྲས་བུ་གཡུར་དུ་ཟ་བའི་གསོས་སུ་སྨིན་པ་བཅས་ཀྱི་ཞབས་བརྟན་བདུན་ཚིགས་དང་སྒྲུབ་མཆོད་སྨོན་གསོལ་སྒོ་གང་ཟབ། བསྟན་སྲུང་དམ་ཅན་རྒྱ་མཚོ་རྣམས་ལ་གཏང་རག་བསྐང་འཕྲིན་མངའ་གསོལ་གཟབ་རྒྱས། མི་སྡེ་གཞུང་སྒེར་ཆོས་བྱེད་ངོ་མང་སྐྱེ་བོ་ཕོ་མོ་ཀུན་གྱི་རྒྱན་གོས་གཟབ་མཆོར་དང་དང་འདོད་གང་ཅིའི་སྒོ་ནས་མཆོག་གསུམ་མཆོད་ཅིང་བསྙེན་བཀུར་བ་དང་ཡུལ་ཕྱོགས་སོ་སོའི་ཡང་སྟེང་ནས་རི་རྩེ་ཁག་ལ་བསང་དུད་ལྷ་སྲིན་འགེངས་པ། རོལ་མོའི་བྱེ་བྲག་འབུད་དཀྲོལ་རྔ་དུང་དར་འཕྱར། དགའ་སྤྲོའི་སྟོན་མོ་དང་འབྲེལ་བའི་རྐང་བྲོ་གླུ་གཞས་ཀྱི་རོལ་རྩེད་ལ་ཀུན་ནས་འཇུག་ཅིང་བག་ཕེབས་པ་སོགས་ཁྱོད་རང་སྣེ་མོ་བ་མངའ་ཁུལ་ལྷ་སྡེ་མི་སྡེ་ཚང་མར་སྔོན་ཚུད་ནས་བརྡ་སྦྱོར་ཚད་མེད་བགྱིས་ཏེ། ཕན་བདེའི་གཟི་བྱིན་གྱི་འོད་རྣོན་འབུམ་དུ་སྤྲོ་བའི་གངས་ཅན་མགོན་པོའི་གསང་གསུམ་མཚན་དཔེའི་དཀྱིལ་འཁོར་ཉིན་བྱེད་གཞོན་ནུའི་སྣང་བ་རང་ཅག་ཁ་བ་རི་པ་རྣམས་ཀྱིས་རྣམ་པ་ཀུན་ཏུ་ལོངས་སུ་སྤྱད་ཆོག་པའི་ལེགས་བྱས་ཀྱི་སྐལ་བ་བཟང་པོ་ཡིད་རབ་ཚིམ་པའི་དད་གུས་སྤྲོ་ཤུགས་དྲག་པོའི་འཛུམ་རླབས་ཕན་ཚུན་འགྲན་བཞིན་དུ་འཕེལ་བའི་ངང་ནས་ལུགས་གཉིས་ཀྱི་ཁྲིམས་བཟང་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16གི་ལས་ལམ་མཐའ་དག་ལ་འབད་བརྩོན་ཡར་ལྡན་ལྷུར་ལེན་དང་འབྲེལ་བའི་ཆོས་འབྱོར་བདེ་སྐྱིད་དགའ་སྟོན་གྱི་རོལ་པ་ཟད་མི་ཤེས་པའི་དཔལ་ཡོན་ལ་རྟག་ཏུ་སྤྱོད་པ་གྱིས། ས་ཡོས་ཟླ་བ་10པའི་ཚེས་27བཟང་པོ་ལ་ཟེར། ད་འདི་རྒྱལ་གཏམ་ཅིག་གནང་རེད། རྒྱལ་བ་རིན་པོ་ཆེ་ཁྲི་ཕེབས་ཞུ་ཡ་དུས་ཚོད་གཏན་འཁེལ་དང་། འདིའི་ཉིན་གང་དེ་ཨ་ནི་ཚང་མས་དང་དོད་རུ་བྱས་ནས་དུག་ལོག་གཟབ་མཆོར་གོན་དགོས་ཡ་དང་། ཨ་ནི་ཁང་པའི་ཐོག་ཁ་ཅིག་བསང་གསོལ་དར་འཛུགས་བྱེད་ཡ་ལ་སོགས་པ་འོ་ད་འདི་འདྲ་བྱེད་སོང་ཡ་ཅིག་འོ་ད་འདི་ཁྱབ་བསྒྲགས་དེ་འདི་རེད། འདི་རྒྱལ་གཏམ་ཁྱབ་བསྒྲགས་གནང་རེད། ལོང་། ད་རྒྱལ་བ་རིན་པོ་ཆེ་ནི་ལྷ་ས་ད་ཞབས་སོར་བདེ་བར་འཁོད་གནང་ཡོད་རེད་ལ། ནི་དགུང་ལོ་6ལ་ཆུད་གནང་པའི་སྐབས་ལ་གསེར་ཁྲི་མངའ་གསོལ་ཞུས་གནང་ཡོད་རེད་པ། ཨོ་ད་ག་རེད་ལགས། དགུང་ལོ་6ལ་ཕེབས་པའི་སྐབས་ལ་ང་ཚོ་བོད་ལོ་བྱས་པ་ཡིན་ན་ལྕགས་འབྲུག་ཟླ་བ་དང་པོའི་ཚེས་པ་14འཁེལ་གྱི་ཡོད་རེད། ད་ཡོངས་གྲགས་ང་ཚོ་སྤྱི་ལོ་བྱས་པ་ཡིན་ན་1940ཐམ་པ་ལོའི་ཟླ་བ་2པའི་ཚེས་པ་22ཉིན་མོ་འདི་ཨ་ནི་སྔོན་མ་རྒྱལ་མཆོག་སྐུ་གོང་མ་ཚོས་གཞུང་འབྲེལ་གྱི་ཐོག་ནས་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་ག་འདྲས་གནང་གི་ཡོད་པ་དེའི་ལམ་སྲོལ་གཞི་བཞག་བྱས་ནས་ང་ཚོ་བོད་ཀྱི་རྒྱལ་ས་ལྷ་སའི་དེ་མིན་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཐུན་མོང་མ་ཡིན་པའི་བཞུགས་གནས་ཕོ་བྲང་པོ་ཏཱ་ལའི་ད་ཅིག་ང་ཚོའི་ཚོམས་ཆེན་འདི་ལ་ཡང་ཤར་རྒྱུད་ཀྱི་ཚོམས་ཆེན་དང་ནུབ་རྒྱུད་ཀྱི་ཚོམས་ཆེན་ཟེར་ཚོམས་ཆེན་སྲིད་ཞི་ཕུན་ཚོགས་མཚན་ཡོད་པ་གཉིས་ཡོད་རེད། དེའི་ནང་ནས་ད་རྒྱལ་མཆོག་སྐུ་ཕྲེང་བདུན་པ་ནས་བྱས་པ་ཅིག་གི་ཆ་ཚང་ལོ་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་དེ་ཚོམས་ཆེན་ཤར་སྲིད་ཞི་ཕུན་ཚོགས་ལ་གནང་གི་ཡོད་པ་ནང་བཞིན་བྱས་ནས་ཚོམས་ཆེན་ཤར་སྲིད་ཞི་ཕུན་ཚོགས་ལ་ཡང་ཨ་ནི་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་དེ་ཧ་ཅང་གི་གྲ་རྒྱས་པོ་གནང་བ་རེད་ལགས། ལོང་། ཏག་ཏག་ཡང་སྐབས་དེ་དུས་1940ཐམ་པའི་སྤྱི་ཟླ་2པའི་ཚེས་22འཁེལ་གནང་གི་ཡོད་ས་རེད་པ། དེའི་སྐབས་ལ་ཡིན་ནའི་ལས་ད་གསེར་ཁྲི་མངའ་གསོལ་དེ་གྲ་རྒྱས་པོ་ཞེ་དྲག་ཅིག་ཞུས་གནང་ཡོད་ས་རེད་ལ། ད་དེ་གའི་ཡིན་ནའི་ལས་ཏག་ཏག་ཨ་ནི་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་དངོས་སུ་ཕ་གིའི་ནི་ཕྱག་ལས་གནང་མཁན་གྱི་གྲས་ཅིག་གི་ཆགས་གནང་ཡོད་དུས་ངོ་སྤྲོད་འདུག་ཅིག་གནང་ཤག་ལྕགས་འབྲུག་1940ཐམ་པ་ཟླ་བ་དང་པོའི་ཚེས་པ་13ཉིན་ཆིབས་བསྒྱུར་རྒྱས་པའི་ལམ་ལྟར་ནོར་གླིང་ནས་རྩེ་ཕོ་བྲང་ཆེན་པོར་ཆིབས་བསྒྱུར་དང་། ཚེས་14ཉིན་ད་རྒྱལ་བ་རིན་པོ་ཆེ་ཁྲི་ཕེབས་གནང་ཡག་གི་ཚེས་གྲངས་དེ་འདི་རེད། ཁྲི་ལ་ཕེབས་ཡག་གི་ཚེས་གྲངས་དེ་སྤྱི་ལོ་1940ཐམ་པ་རེད། སྤྱི་ཟླ་2པའི་ཏ་རིག་22རེད། བོད་པའི་ཟླ་བ་དང་པོའི་ཚེས་པ་14རེད། གསེར་ཁྲི་མངའ་གསོལ་ཉིན་ཚོམས་ཆེན་སྲིད་ཞི་ཕུན་ཚོགས་ཀྱི་མི་མཇེད་གདོང་ལྔའི་དབང་པོ་བརྒྱད་ཀྱིས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོ་རྒྱལ་དབང་མཆོག་སྤྲུལ་རིན་པོ་ཆེ་ཞབས་སོར་འཁོད་པ་དང་ལྷན་ཅིག་རྣམ་གྲྭ་གསུང་ཆོག་པ་ནས་བཀྲ་ཤིས་པའི་ཤིས་བརྗོད་སྔོན་དུ་འགྲོ་བའི་ཆོ་གའི་ཚིག་རིས་དང་མཐུན་པའི་རིན་ཆེན་རྒྱན་ཆ་བ་རྣམས་ནས་རྟགས་བརྒྱད་རྫས་བརྒྱད་སྣ་བདུན་བཅས་རིམ་བཞིན་ཕུལ་ཏེ་ཞབས་བརྟན་དང་བདེན་བརྗོད་བདེན་ཚིག་བརྗོད། སྐྱབས་མགོན་སྲིད་སྐྱོང་རྭ་སྒྲེང་རིན་པོ་ཆེས་མཎྜལ་ལྗགས་བཤད་ཐོག་བོད་གཞུང་གི་གསེར་ཁྲི་མངའ་གསོལ་རྟེན་འབུལ་རྣམས་ཕུལ་རྗེས་རྒྱལ་ཚབ་སྲིད་སྐྱོང་སྲིད་བློན་ཡོངས་འཛིན་ཧུ་ཐོག་ཐུ་བཀའ་ཤག་སྐུ་བཅར་སྤྱི་རྒན་གདན་སའི་བླ་སྤྲུལ་གཞུང་ཞབས་རྣམས་ཀྱིས་མཇལ་ཕྱག་ཞུས་པའི་རྗེས་སུ་རྒྱ་ནག་གོ་མིན་ཏང་ནས་ཁྲི་སྐྱིད་ལེགས་འབུལ་ཞུ་མི་སྐུ་ཚབ་ཝུ་ཅུང་ཤིན་དང་ཅའོ་ཀུན་ཏེང་། ཁུང་ཙང་ཙིང་། ཆང་ཝེ་ཝི་ སོགས་ཀྱིས་རྒྱ་ནག་གཞུང་གི་རྟེན་འབུལ་རྣམས་བསྟར་སྒྲིག་ཞུས། གྲལ་གྲོས་བགྲོ་གླེང་གསོལ་ཁང་སྐྱེས་མཆོག་གར་རོལ་སྟོན་ཆེན་སོགས་མཛད་སྒོ་སྔ་རྒྱུན་ལྟར་བསྐྱངས་པ། ལྷ་ཞོལ་ཀུན་ཏུ་རྔ་དུང་དར་ཆ། བདེ་ཡངས་ཤར་དུ་བྲོ་པ་གཞས་མ། ཟློས་གར་ལྷ་མོ་བ། རྡོ་རིང་ནང་མར་ཤིང་རྩེག་དང་རྡོ་རིང་ཕྱི་མར་མི་སྡེ་བང་རྩལ་བཅས་ལ་གནང་སྦྱིན་དང་། མགྱོགས་དར་ཚར་ཁ་བཅས་བཀྲ་ཤིས་དགའ་སྟོན་བླ་ན་མེད་པའི་མངོན་པར་འདུ་བྱས་སོ། ད་འདི་རེད། ག་ཟེར་བའི་རྒྱལ་བ་རིན་པོ་ཆེ་ཁྲི་ཕེབས་གནང་ཡ་དེ་རེད། ཁྲི་ཕེབས་གནང་ཡ་དེ་མི་ན་ཡ་ཆིབས་བསྒྱུར་ཟེར་ཡ་དེ་ཆིབས་བསྒྱུར་ཆེན་མོ་དེ་རེད། ཆིབས་བསྒྱུར་རྒྱས་པའི་ལམ་བྱས་ནས་ཆིབས་བསྒྱུར་གནང་རེད། ཨ་ནི་ཁྲི་ཕེབས་ཀྱི་མཛད་སྒོའི་ཉིན་གང་དེ་རྒྱལ་བ་རིན་པོ་ཆེ་ཡིན་ན་མ་ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་ད་ག་ནམ་རྒྱུན་བཞུགས་གྲལ་ཞབས་སོར་འཁོད། ཞབས་སོར་འཁོད་པ་ད་ག་རིན་ཆེན་རྒྱན་ཆ་ཚོ་སྐུ་མདུན་དེ་ལངས་བསྡད་པ་རེད། རིན་ཆེན་རྒྱན་ཆ་32ཡོད་རེད། རིན་ཆེན་ཁྲི་པ་དེ་དབུས་དེ་བཞུགས། 32དེ་རྟགས་བརྒྱད་རྫས་བརྒྱད་དེ་ཚོ་ལག་པར་འཁྱེར། ཨ་ནི་དེའི་སྐུ་རྒྱབ་དེ་རྣམ་གྲྭ་གསུང་ཞབས་པ་ཚོ་ཨ་ནི་ཞལ་འདོན་གནང་གི་རེད། རྟགས་བརྒྱད་རྫས་བརྒྱད་ལ་སོགས་པ་དེ་ཚོ་པས་རྟེན་འབྲེལ་གྱི་ཚིག་རབ་དེ་ཚོ་ཚང་མ་ཞུ་བ་གནང་། ཞུ་བ་གནང་ནས་ཨ་ནི་རྫས་བརྒྱད་དེ་ཡ་རྟགས་བརྒྱད་རྫས་བརྒྱད་སྣ་བདུན་དེ་ཚོ་གང་ག་རིམ་པས་ཡར་ཕུལ་བ་ད་ག་ཨ་ནི་འདི་ནས་རིན་ཆེན་རྒྱན་ཆ་དེ་ཚོ་གང་ག་སོ་སོའི་གདན་ལ་འཁོད་ཀྱི་རེད། གདན་ལ་འཁོད་པ་ད་ག་ཨ་ནི་རྒྱལ་ཚབ་ཀྱིས་ཨ་ནི་འདི་ཞུ་གནང་གི་རེད། མཎྜལ་ལྗགས་བཤད་གནང་གི་རེད། ད་འདི་ཚང་རྒྱལ་ཚབ་རྭ་སྒྲེང་ནས་མཎྜལ་ལྗགས་བཤད་ཞུ་གནང་གི་རེད། མཎྜལ་ལྗགས་བཤད་ཚར་ད་ག་ཨ་ནི་གཞུང་ཞབས་ཚོས་མཇལ་ཁ་ཞུས། མཇལ་ཐེངས་དང་པོ་དེ་རེད། གཞུང་ཞབས་ཚོས་མཇལ་ཁ་ཞུས་ཚར་ད་ག་ཨ་ནི་རྒྱ་གཞུང་གི་མཇལ་ཁ་དེ་རེད། རྒྱ་གཞུང་གི་ཨ་ནི་སྟོན་ཆེན་འདུག་སེ་སྒྲིག་བྱས། ད་མཇལ་ཁ་ཞུས། དེ་ཉིན་ཁ་དེ་ཨ་ནི་ཁ་ཕྲུག་གི་འཁྲབ་ཡ་ལ་སོགས་པ། སྟོན་ཆེན་བྱེད་ཡ་ལ་སོགས་པ། འབྲས་སྤུངས་གླིང་ཁ་གི་འཆམ་རྒྱག་ཡ་ལ་སོགས་པ་དེ་ཚོ་གང་ག་ད་སྐུ་མདུན་དེ་བྱེད་ཀྱི་རེད། བདེ་ཡངས་ཤར་གྱི་ནང་ལ་ལྷ་མོ་འཁྲབ་ཡ་དང་། རྔ་གཞོན་དང་བག་གཞོན་དང་གཅིག་གི་ཡང་ལུང་པ་སོ་སོའི་འཁྲབ་ཡ་ཡོད་དུས་སུ་གང་ག་བྱེད་དགོས་རེད། ད་ག་ནང་བཞིན་གྱི་ཞོལ་རྡོ་རིང་ཕྱི་མའི་ནང་ལ་རྟ་རྒྱུག་མི་རྒྱུག་བྱས་ནས་ཨ་ནི་བས་ད་སྐྱིད་པའི་དར་ཆ་ག་ས་ཚལ་དེ་ཚོ་རེད། ད་བས་གཡས་གཡོན་ཚང་མ་ལ་ལྟ་རྟེན་འབྲེལ་རེ་བོ་དེ་འདྲ་ཞེ་པོ་ཅིག་བྱས་ནས་རྟ་རྒྱུག་དང་མི་རྒྱུག་དེ་ཚོ་གང་ག་ལོ་ཚར་ཁ་ཅིག་དང་གནང་རྗེས་གཞུང་གི་འདི་འདྲ་གནང་གི་རེད། ཅན་འདི་ཉིན་ང་ད་འོ་ད་རྟེན་འབྲེལ་རེ་བོ་དེ་འདྲ་རྒྱས་ཐག་ཆོད་ཅིག་གནང་རེད། ད་རྒྱལ་བ་རིན་པོ་ཆེ་ཁྲི་ཕེབས་གནང་ཡ་དེ་རེད། ད་ཚེས་15འི་ཉིན་ང་དེ་བཀྲ་ཤིས་ལྷུན་པོ་གི་མཇལ་ཁ་རེད། བཀྲ་ཤིས་ལྷུན་པོ་གི་ཁྲི་འབུལ་མཛད་སྒོ་ཚུགས་སྟངས་ནམ་རྒྱུན་གཅིག་པ་ཡིན་པ་ལ་དེའི་ཉིན་ང་དེ་ཨིན་ཇི་ཡོད་རེད། མཇལ་ཁ་མི་ག་སོགས་རེད། ཆེ་ཁག་གཉིས་གསུམ་སྡེབ་སྡེབ་སྡེབ་ལ་གཏང་གི་རེད། དེ་འདྲ་སོང་ཙང་ལྷ་སྡེ་མི་སྡེ་བཅས་ནས་ད་ཉིན་ལྟར་རེ་བཞིན་ཨ་ནི་བང་བསྒྲིགས་ཡོད་རེད། ཁྲི་ཕེབས་མཛད་སྒོ་དེ་ཐེངས་པས་15་16ཅིག་ཡོད་རེད། མཛད་སྒོ་ཚུགས་ཡ། མཛད་སྒོ་དེ་ཚུགས་སྟངས་ཚོ་གང་ག་གཅིག་པ་རེད་དེ། ད་མཛད་སྒོ་ཞུ་མཁན་སོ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 ་མི་འདྲ་མི་འདྲ་ཅན་ཞུ་གི་རེད། ད་དེ་ནས་ནི་ཡང་རྒྱལ་བ་རིན་པོ་ཆེ་གི་ཡོངས་འཛིན་བགྲེས་གཞོན་གཉིས་དེ་ད་སྐབས་དེ་དུས་ཀྱི་ནི་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དང་ནི་ནས་ཡང་མཚན་ཞབས་དེ་ད་སྟག་བྲག་རིན་པོ་ཆེ་རྣམ་པ་གཉིས་ཡོངས་འཛིན་གྱི་ཐུགས་འགན་དེ་བཞེས་གནང་ཡོད་རེད་བ། འོ་ད་ག་རེད་རེད་ལགས། སྐབས་དེ་དུས་ད་ཡོངས་འཛིན་གྱི་ད་གཙོ་བོ་དེ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དང་ཨ་ནི་མཚན་ཞབས་ཟེར་དུས་ད་མཚན་ཉིད་ཀྱི་ཐོག་ནས་ཞབས་ཕྱི་ཞུ་མཁན་གྱི་ད་མི་དགེ་བའི་བཤེས་གཉེན་གྱི་ཚུལ་དུ་རེད། དེ་དུས་སྟག་བྲག་རིན་པོ་ཆེ་རྣམ་པ་གཉིས་ཀྱིས་ད་ཡོངས་འཛིན་བགྲེས་པ་དང་ཡོངས་འཛིན་གཞོན་པའི་ཐུགས་འགན་བཞེས། དེ་ནས་ང་ཚོ་1942ལོའི་ཟླ་བ་2པའི་ཚེས་པ་10འི་ཉིན་མོ་དེ་ཨ་ནི་སྲིད་སྐྱོང་ཡོངས་འཛིན་སྟག་བྲག་མཚན་དངོས་ལ་ཡང་ངག་དབང་གསུང་རབ་མཐུ་སྟོབས་བསྟན་པའི་རྒྱལ་མཚན་ཞུ་དགོས་རེད། ཨ་ནི་ཡོངས་འཛིན་སྟག་བྲག་རིན་པོ་ཆེའི་སྐུ་དྲུང་ནས་ཨ་ནི་དགེ་ཚུལ་གྱི་བསླབ་སྡོམ་བཞེས། དེ་ནས་དགུང་ལོ་8ལ་ཕེབས་པའི་སྐབས་ལ་མཁྱེན་རབ་བསྟན་འཛིན་ལགས་ཀྱི་དྲུང་ནས་དེ་དབུ་མེད་ཀྱི་ཡིག་གཟུགས་ལ་སོགས་པ་དེ་ཚོ་ལ་ཡང་སློབ་གཉེར་གནང་ཡ་རེད། དེའི་རྗེས་ལ་ཡང་ཨ་ནི་ཡོངས་འཛིན་སྐུ་གཞོན་པ་ཁྲི་བྱང་རིན་པོ་ཆེའི་དྲུང་ནས་ད་དག་ཡིག་དང་སུམ་རྟགས་ལ་སོགས་པ་དེ་འདྲས་ད་སློབ་སྦྱོང་གནང་བྱས་ལོ་5ཙམ་རིང་ལ་སློབ་གཉེར་ལ་ཤུགས་ཆེན་པོ་བསྐྱོན་གནང་བ་དེ་འདྲས་ལ་གྱུར་ཡོད་རེད་ལགས། ཨོ་ལགས་སོ། ད་ཏག་ཏག་ཡང་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ནི་གདན་འདྲེན་ཞུས་གནང་པ་དང་དམིགས་བསལ་ཡང་གསེར་ཁྲི་མངའ་གསོལ་ཞུས་གནང་པའི་ད་སྐབས་དེ་དུས་ཀྱི་དངོས་ཡོད་གནས་ཚུལ་མང་པོ་ཅིག་གི་ཐོག་ལ་ཡིན་པ་ཡིན་ན། དུས་ད་ལྟ་ཡིན་ནའི་ལས་རྒྱ་ནག་གཞུང་གི་ངོས་ནས་ཡང་འཁྱོག་བཤད་ཀྱི་ད་གནས་ཚུལ་མང་པོ་ཅིག་གི་ཐོན་གྱི་ཡོད་རེད་ལ། ད་ལྟ་རྒྱ་ནག་གི་ནི་སྐབས་དེ་དུས་ཀྱི་ད་གོ་མིན་ཏང་གི་ནི་ཚོགས་པ་དེ་རྒྱ་ནག་དེ་གཞུང་འཛིན་བྱས་པའི་སྐབས་ལ་ཡིན་པ་ཡིན་ནའི་ལས་སྐབས་དེ་དུས་ནི་གསེར་ཁྲི་མངའ་གསོལ་གྱི་སྐབས་ལ་ད་རྒྱ་ནག་གི་ནི་སྐུ་ཚབ་འདུག་སེ་བཏང་གནང་ཡོད་རེད། ཡིན་ནའི་ལས་དེ་གས་ཀྱི་ཐོག་ལ་ད་འཁྱོག་བཤད་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་ཐོན་ཡོད་དུས། ད་དངོས་སུ་ནི་གསེར་ཁྲི་མངའ་གསོལ་གྱི་སྐབས་ལ་ཕ་གིའི་ཕྱག་ལས་གནང་མཁན་དང་དངོས་སུ་གཟིགས་མྱོང་མཁན་མི་སྣ་ཁག་ཅིག་གིས་ཡིན་ནའི་ལས་ལོ་རྒྱུས་ཀྱི་དཔང་པོའི་ཐོག་ནས་གནས་ཚུལ་ཁག་ཅིག་གསལ་བཤད་གནང་ཡོད་རེད་ལ། ཏག་ཏག་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་ལས་ད་གསེར་ཁྲི་མངའ་གསོལ་གྱི་སྐོར་དེ་རྒྱ་ཕྱོགས་ནས་ནི་འཁྱོག་བཤད་ག་འདྲ་བྱས་ཡོད་མིན་དང་དེ་གས་ཀྱི་ཐོག་ལ་ངོ་སྤྲོད་གསལ་པོ་ཞེ་དྲག་ཅིག་གནང་གི། ཁྲི་ཕེབས་ཀྱི་མཛད་སྒོའི་སྐོར་ལ་རྒྱ་གཞུང་གོ་མིན་ཏང་གི་སྐུ་ཚབ་ཝུའུ་ཅུང་ཤི་དང་ལི་གིས་ཁུངས་དང་བདེན་པ་མེད་པའི་གནས་ཚུལ་འགའ་ཤས་བྲིས་པའི་སྐོར་ལ་ཟེར། རི་ཅར་སན་གྱི་དེབ་ཀྱི་ནང་ལ་ཟེར། ད་རི་ཅར་སན་གྱི་དེབ་ནང་དེ་ཟེར་གྱི་ཡོད་རེད། ཁོང་ཚོས་ཁུངས་མེད་སྐད་ཆ་བཤད་པ་འདི་ག་དེ། སྤྱི་ལོ་1940ཐམ་པ་ཟླ་བ་2པའི་ནང་སར་སྦི་སིའི་འགོ་ཁྲིད་དང་ཝུའུ་ཅང་ཤིན་སོགས་ཁྲི་ཕེབས་མཛད་སྒོ་དེར་ཕེབས་ཡོད། ཝུའུ་རྒྱ་གར་བརྒྱུད་ཕེབས་ཆོག་པ་ཞུས་པ་སོགས་གོ་སྒྲིག་ཚང་མ་བོད་གཞུང་ནས་རྒྱ་གར་གཞུང་ལ་ཞུ་གནང་མཛད་པ་ལ་བརྟེན་ནས་བྱུང་བ་ཞིག་ཡིན་ཟེར། ཡིན་ཀྱང་ལི་གིས་ཟེར་ཡག་ལ་ཝུའུ་རྒྱ་གར་བརྒྱུད་ཕེབས་ཆོག་པའི་དབྱིན་ཇི་ཕྱི་རྒྱལ་ལས་ཁུངས་ནས་གནང་བ་གནང་རེད་ཟེར་ཟེར་གྱི་ཡོད་རེད་ཟེར། ད་ ལི་དང་ཝུ་ཁོང་ཚོས་ཟེར་ན། ཁོང་གི་བི་ས་དེ་དབྱིན་ཇི་ཕྱི་རྒྱལ་ལས་ཁུངས་ནས་སྤྲད་བྱུང་ཟེར་བ་རེད། རྒྱ་གར་གཞུང་གིས་ཟེར་ཡག་ལ་བྱས་ན་བོད་གཞུང་ལ་ཞུས། བོད་གཞུང་གིས་གནང་བ་གནང་ནས་ཨ་ནི་བི་ས་སྤྲད་པ་ཡིན་ཟེར་བ་རེད། ད་འདི་གཉིས་བར་ཧེ་བག་འདི་ཡོད་རེད། ཁོང་ཚོས་ཟེར་ན་བོད་གཞུང་ལ་མ་ཞུས་པ་ཡོང་བ་ཡིན་མདོག་མདོག་རེད། ཝུ་སྐད་ཆ་འདི་བཤད་ཀྱི་ཡོད་རེད་དེ། དེ་ཁུངས་སྐྱེལ་འདི་རི་ཅར་སན་གྱིས་བྱེད་ཀྱི་ཡོད་རེད། དེ་རྒྱ་གར་གཞུང་བརྒྱུད་བོད་གཞུང་ལ་ཞུས། བོད་གཞུང་གནང་བ་ཐོབ་ནས་བི་ས་གནང་སོང་ཟེར་གྱི་ཡོད་རེད། ད་དོན་དག་གལ་ཆེན་པོ་རེད། འདི་ཚོ་ཚིག་འདི་ཚོ། མཛད་སྒོའི་སྐོར་ལ་ཡང་ས་བདེན་པ་མེད་པ་འགའ་ཤས་བྲིས་ཤག་རྒྱ་མིའི་ཡིག་ཆར་དེ་སྔོན་བླ་སྤྲུལ་གསེར་བུམ་དཀྲུག་འདོན་བྱེད་སྲོལ་ཡོད་པ་དེ་ཆ་བཞག་ནས་ཝུ་གིས་ཟེར་ཡག་ལ་ས། ཆུང་སྲིད་རིན་པོ་ཆེ་དགེ་མཇལ་ཞིག་ཞུས་ཏེ། ཏཱ་ལའི་བླ་མའི་ཡང་སྲིད་ཡིད་ཆེས་བློས་འགེལ་འདུག་པས་གསེར་བུམ་དཀྲུག་འདོན་བྱེད་དགོས་མི་འདུག་ལབ་པ་ས། དེ་རྗེས་སྤྱི་ཟླ་2པའི་ནང་རྒྱ་ནག་གོ་མིན་ཏང་གཞུང་ནས་ཆུང་སྲིད་དེ་བཞིན་ཏཱ་ལའི་བླ་མ་ངོ་མར་ངོས་ལེན་ཁྱབ་བསྒྲགས་བྱས་པའི་བཟོ་འདྲ་པོ་བསྟན་འདུག་ས། འདི་རི་ཅར་སན་གྱིས་ཟེར་གྱི་ཡོད་རེད། བཟོ་འདྲ་པོ་བསྟན་འདུག་ས། བོད་པ་ཚོས་ཟེར་ཡག་ལ་སྤྱི་ལོ་1939ཟླ་བ་8པའི་ནང་ནས་ཏཱ་ལའི་བླ་མ་ངོས་འཛིན་ཆ་འཇོག་བྱས་པ་ནས་བཟུང་ཏཱ་ལའི་བླ་མ་རང་གི་ཐོབ་ཐང་ལྟར་གྱི་གདན་ཞུ་དང་གུས་བཀུར་སྣེ་ལེན་ཚང་མ་བྱས་པ་རེད། རྒྱ་མིའི་ལས་ཁུངས་ཁག་གི་གོ་བསྡུར་དང་འབྲེལ་བ་ཡག་པོ་ཞིག་མེད་པ་འདྲ། གང་ཡིན་ཟེར་ན་བོད་དང་རྒྱ་མིའི་འགོ་ཁྲིད་མཉམ་འབྲེལ་ཐོག་ནས་སྤྱི་ལོ་1939ཟླ་བ་7པའི་ནང་ནས་ཏཱ་ལའི་བླ་མ་ངོས་འཛིན་ཁས་ལེན་བྱས་པ་རེད་ཅེས་རྒྱ་མིའི་གསར་ཤོག་ཏུ་ཐོན་བསྡད་པ་རེད་ཟེར། ད་ཁོང་ཚོས་ཁུངས་སྐྱེལ་བྱས་ཡོང་གི་རེད། རྒྱ་མིའི་གསར་འགྱུར་ནང་ལ་ཐོན་སོང་ཟེར་གྱི་ཡོད་རེད། ཏཱ་ལའི་བླ་མ་གཏན་འཁེལ་ཡོད་རེད་ཟེར་རྒྱ་མིའི་གསར་འགྱུར་ནང་ལ་ཐོན་སོང་ཟེར་གྱི་ཡོད་རེད། ད་རི་ཅར་སན་གྱིས་ཟེར་ཡག་ལ་ཐོན་སོང་། ད་ཝུ་གིས་མ་ཤེས་པ་ནང་བཞིན་བཤད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སང་ཉིན་གནངས་ཉིན་ཁྲི་འདོན་བྱེད་ཀྱི་ཡོད་ན། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་མདུན་མཇལ་ཁ་བཅར། ཝུ་བཅར་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་གསེར་གྱི་ཆོས་ཚོགས་འཁོར་ལོ་ཅིག་ཕུལ་བྱས་བྱས། ཨ་ནི་ད་རྒྱལ་བ་རིན་པོ་ཆེ་མཇལ་སྤྲོ་པོ་དང་ཨ་ནི་མི་མང་ལ་མཐོང་འཛིན་མ་གནང་མཁན་ཡག་པོ་ཅིག་འདུག་བྱས་ནས་ནན་ཅིང་ལ་ཨ་ནི་ཁོང་ཚོས་ཝ་ལི་སི་བཏང་ནས་ཨ་ནི་མི་ནག་འདི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་གསེར་བུམ་དཀྲུག་འདོན་ཆོག་གི་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་གཏན་འཁེལ་ཆོག་གི་རེད་ཟེར་བཀའ་འཁྲོལ་ནས་ཨ་ནི་འདི་ནས་རྒྱལ་བའི་ཁྲི་འདོན་བྱས་སོང་ཟེར་གྱི་ཡོད་རེད། ད་སྐད་ཆ་གོ་མ་འདུག་འདི་འདྲ་བཤད་ཡོང་གི་ཡོད་རེད། ད་འདི་ཉེ་དུས་འདི་འདུག་ག་ཤ་ཁྲས་བྲིས་པའི་དེབ་རྒྱུ་ཆ་དེབ་འགྲིག་གསུམ་པ་ཡིན་པ་ཡོད། འདི་འདྲ་ཅིག་ནང་དེ་བྲིས་ཤག་འདིའི་ནང་ལས་ཤ་ཁྲ་སྣེ་ལེན་རེད་འདུག་ག་ཝུ་གི་སྣེ་ལེན་རེད་བསྡད་ཤག་ཨ་ནི་ཤ་ཁྲས་གསུང་ཡག་ལ་བྱས་ན་ཝུ་དང་པོ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་མི་འདུག་ཁྲི་པའི་ལ་བཅར་ཤག་ད་སྐེ་མཚམས་རབ་ཅིག་ལ་སླེབས་པ་འདྲ་འདུག་ག་ཁྲི་པའི་ལ་བཅར། ཐོན་ཁ་ལྷ་མོ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ནས་ལྷུན་གྲུབ་དགའ་ཚལ་ལ་མཇལ་ཁ་ཞུས་ནས་ཨ་ནི་ཆོས་ཚོགས་འཁོར་ལོ་དེ་ཕུལ་སོང་ཟེར་ནས་ཤ་ཁྲས་དེབ་ནང་འདི་བྱས་ཡོད་རེད། ཤ་ཁྲ་རང་བྲིས་གནང་ཡོད་རེད། དེ་ཙམ་མ་ཟད་པའི་བར་ལམ་ཡང་རྒྱ་མིས་བྲིས་པའི་དེབ་ཅིག་ནང་ལ་ཟེར་གྱི་ཡོད་རེད། ཝུ་ཨ་ནི་རྒྱལ་བ་རིན་པོ་ཆེ་བཞུགས་ཁྲིའི་ཁ་ཐུག་དེ་ལངས་བསྡད་ནས་རྒྱལ་བ་རིན་པོ་ཆེ་ཡིན་ན་མ་ཆུ་ནང་ད་ག་ཝུ་ཁྲིད་དེ་ཕེབས། ཨ་ནི་ཤར་ལ་ཞལ་གཟིགས་ནས་གུས་འདུད་གནང་སོང་། འདི་རྒྱ་ནག་ལ་འདི་གནང་རེད། སྔ་མོའི་ལུགས་སྲོལ་བྱས་ནས་གུས་འདུད་གནང་རེད། ཨ་ནི་ངས་པང་ཁ་ཡར་བཀྱགས་རྒྱལ་བ་རིན་པོ་ཆེ་བཞུགས་ཁྲིའི་སྒང་ལ་བཞུགས་སུ་གསོལ་བ་ཡིན་ཟེར་ནས་ཝུ་གི་དེབ་ནང་ལ་འདི་འདྲ་བརྒྱབ་ཡོད་རེད། འདི་ཚོ་དེ་རྩ་ནས་མ་རེད། རྩ་ནས་མ་རེད། དེའི་ཁ་ཐུག་དེ་ད་ཕྱི་རྒྱལ་མི་མགོ་རྨོངས་ཡག་བྲིས་བཞག་རེད་མ་གཏོགས་དེའི་ཁ་ཐུག་ལ་ངའི་རིན་ཆེན་གྱི་སྤུན་འཛིན་པ་ཡིན། སྤུན་འཛིན་གྱིས་ནི་རྒྱལ་བ་རིན་པོ་ཆེ་བཞུགས་ཁྲིའི་ཁ་ཐུག་དེ་འདི་འཁྱེར་འདུག་གི་རེད་པས། སྐྱག་རྫུན་རེད། བར་ལམ་རྒྱ་མིས་འདི་འདྲ་ཅིག་ཐོན་ནས་ངས་ལན་ཅིག་རྒྱབ་བྱས་པས། ཚ་བ་ནང་ལ་ལན་ཅིག་རྒྱབ། འདི་འདྲ་མ་རེད། འདིའི་ཁ་ཐུག་དེ་ང་ཡོད། འདིའི་ནང་དེ་མི་གཅིག་མིང་བྲིས་ཤག་ང་རྒྱལ་བ་རིན་པོ་ཆེ་འདི་ནང་ལ་ཡོད། ཁྲི་པའི་སྒང་ལ་རྒྱ་ནག་གི་ཨ་ནི་སྐུ་ཚབ་ཀྱི་གྲངས་ཡིན་བྲིས་ཤག་ཁོའི་མིང་ཡོད་མ་རེད། སྐུ་ཚབ་ཀྱི་ནང་མི་དེ་གི་མིང་ང་ཡོད་དེ་ཁོའི་མིང་རྩ་ནས་ཡོད་མ་རེད། ད་ག་སེ་རང་བྲིས་བཞག་པ་རེད། ང་ཨ་ནི་ཟླ་བ་གཅིག་ཅིག་ཚེ་རང་ལ་མི་ན་རྒྱ་ནག་ནས་ཐོན་ནས་འདིར་སླེབས་ཡིན། ལྷ་སར་སླེབས་ཡིན། ཝུ་མ་སླེབས་ཀྱི་གོང་ལ་བདུན་ཕྲག་ཁ་ཤས་ཅིག་སྔོན་ལ་ལྷ་སར་སླེབས་ཡིན། དེ་ཙ་ནས་རྒྱལ་བ་རིན་པོ་ཆེ་གཏན་འཁེལ་ཚར་ཤག་ཟེར་བ་རེད། དེ་རྒྱ་མི་རང་ཁོ་རང་ཚོས་དེ་ཝུ་གི་ལས་བྱེད་བྲིས་པའི་དེབ་ནང་ལ་དེ་འདྲ་རང་ཟེར་གྱི་ཡོད་རེད། བྱས་ཙང་རྒྱ་མིས་ད་ག་སེ་མི་ལ་ཧམ་པ་རབ་ཅིག་བཤད་ནས། ཧམ་པ་ཆེན་པོ་ཅིག་བཤད་འགྲོ་གི་རེད་བསམ་བསམ་ཁོ་ར་བྱས་པ་མ་གཏོགས་ཅིག་གཏན་འཁེལ་བའི་ཡིག་ཆ་རྩ་ནས་མ་རེད། ང་ཚོས་ད་སྐྱག་རྫུན་བཤད་པ་འགྲིག་གི་མ་རེད། དངོས་གནས་གང་ཡིན་མ་བཤད་ན་ཉི་མ་གཅིག་རྫུན་མགོ་ལུག་གི་རེད། སྐད་ཆ་སྐྱག་རྫུན་ཅིག་བཤད་ན་ཉི་མ་གཅིག་གཞན་པ་ཅིག་ཡང་པ་ཅིག་བཤད་ཡོང་དུས་རྫུན་མགོ་ལུག་འགྲོ་གི་རེད། ལགས། འདི་ནས་མུ་མཐུད་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ང་ཚོ་ངོ་སྤྲོད་གནང་རོགས་གནང་། ལགས་རེད། ད་འདི་ནས་ང་ཚོ་ཐུན་མོང་སྣང་ངོ་ལ་བྱས་པ་ཡིན་ན། རིགས་ཀྱི་ཅོད་པན་ད་ལྟ་གོང་ལ་ཞུས་པ་ནང་བཞིན་ཡོངས་འཛིན་སྟག་བྲག་རིན་པོ་ཆེ་དང་། ཨ་ནི་རྒྱལ་པོ་རྭ་སྒྲེང་ལ་སོགས་པ་ཁོ་རང་ཚོས་ག་རེ་ཟེར་རེད། དྲུང་ནས་ད་མདོ་དང་སྔགས་རིག་གནས། ང་ཚོ་བཅུ་ཕྲག་རིག་གནས་སྤྱི་རེད། ལྷག་པར་དུ་གཞུང་ཆེན་བཀའ་པོད་ལྔ་ལ་ཡང་གསན་བསམ་སློབ་གཉེར་གནང་ཡོད་རེད། དེ་དང་དུས་མཚུངས་སུ་སྤྱིར་བཏང་སྐུ་ན་གཞོན་གཞོན་ག་རེ་ད་སྐུ་ན་གཞོན་གཞོན་རེད། ཡིན་པ་ཡིན་ནའི་ད་མི་སྐབས་དེ་དུས་ནས་བྱས་པ་ཅིག་གི་འཛམ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་རེད། ཨ་ནི་དེ་མ་ཡིན་པའི་འཛམ་གླིང་སྤྱི་ཡི་གནས་སྟངས་རེད། ལྷག་པར་དུ་ང་ཚོ་འཛམ་གླིང་རྒྱལ་ཁབ་གཞན་གྱི་དམངས་གཙོའི་ལམ་སྲོལ་དང་། དེ་མ་ཡིན་པའི་ང་ཚོ་ཚན་རིག་ལ་སོགས་པ་དེ་ཚོ་ལ་ཡང་ཐུགས་སྣང་ཆུང་ཆུང་སྐབས་ནས་ཡོད་པ་བྱས། དེ་ཚོ་ལ་ཡང་ཞར་ལ་ཡང་སློབ་སྦྱོང་གནང་བྱས། ད་དུས་རྒྱུན་དེའི་སྐོར་དེ་ཕོ་བྲང་པོ་ཏཱ་ལའི་ཐོག་ཁ་ལ་ཡང་ཆིབས་ཞབས་བཙུགས་ནས་ཟླ་བའི་གྲོང་ཁྱེར་ལ་གཟིགས་པ་དང་ཡོངས་འཛིན་རྣམ་པ་ཚོ་ལ་ཡང་སྤྱན་འབུལ་ཞུས་པ་ལ་སོགས་པ་དེ་ཚོ་བཀའ་གནང་བ་ནང་བཞིན་བྱས་ནས་ཆུང་ཆུང་སྐབས་ནས་ཚན་རིག་དང་དེ་ཚོ་ལ་ཐུགས་སྣང་ཞེ་པོ་ཅིག་གནང་བྱས་སློབ་སྦྱོང་གནང་བ་རེད་ལགས། ལགས། བྱས་ཙང་ཡང་སྐབས་དེ་དུས་ཀྱི་ད་ང་རང་ཚོ་ཡང་བོད་ཀྱི་སྤྱི་ཚོགས་ཀྱི་ཅིག་གི་ཆབ་སྲིད་ཀྱི་གནས་སྟངས་དང་དེ་གས་ཀྱི་ཐོག་ལ་ཡིན་པའི་ནས་ལས་ཡང་རིམ་པས་འགྱུར་བ་ཅིག་འགྲོ་གི་ཡོད་ལ། ཏག་ཏག་སྐབས་དེ་དུས་ཡང་སྟག་བྲག་རིན་པོ་ཆེ་ནི་སྲིད་སྐྱོང་གི་ཐུགས་འགན་བཞེས་གནང་བ་དང་དེའི་སྐོར་ལས་མུ་མཐུད་ཡང་སྐུ་ངོ་ཞྭ་སྒབ་པས་ངོ་སྤྲོད་འདུག་ཅིག་གནང་ཤག་ལྕགས་འབྲུག་1940་ཐམ་པ་ཟླ་བ་10་པ་ཙམ་ནས་རྒྱལ་ཚབ་རིན་པོ་ཆེ་ཆབ་སྲིད་ཀྱི་ཐུགས་འགན་དགོངས་ཞུ་གནང་གི་ཡོད་ཚུལ་གཏམ་སྙན་ཞིག་ལྷང་ལྷང་ཐོན་མུར་ས་ཡང་འདི་རེད། ད་རྒྱལ་ཚབ་རིན་པོ་ཆེ་དགོངས་པ་ཞུ་གནང་སྟག་བྲག་དེ་ཕེབས་པར་ཕེབས་ཡག་གི་ལོ་རྒྱུས་དེ་རེད། 1940་ཐམ་པ་ཟླ་བ་10་པའི་ནང་ལ་རེད། ཡང་རྒྱལ་ཚབ་རིན་པོ་ཆེ་དགོངས་པ་ཞུ་གི་ཡིན་ཟེར་ཅིག་སྐད་ཆ་ཅིག་ཞུ་གནང་གི་ཡོད་རེད། སྐད་ཆ་ཅིག་ལྷང་ལྷང་ཕྱི་ལ་ཡོད་རེད། ཟླ་བ་12་པའི་ནང་ལ་རྒྱལ་ཚབ་རིན་པོ་ཆེ་བཀའ་ཤག་དང་སྐུ་བཅར་སྤྱི་ཁྱབ་མཁན་པོ་ཐུན་མོང་ཐོག་ལ་ཨ་ནི་ལྷ་དང་བླ་མའི་སྟག་ལུང་ཐོན་ཞིང་རྒྱལ་ཚབ་རིན་པོ་ཆེ་རང་གི་སྐུ་ཕྱྭར་ཤིན་ཏུ་འཚུབ་པོ་ཡོད་པས་ཆབ་སྲིད་ཀྱི་ཐུགས་འགན་བཤོལ་ཏེ་རེ་ཞིག་བསྙེན་སྒྲུབ་སོགས་མཛད་དགོས་ཡོད་ཚུལ་གསུངས་པར་ས། བཀའ་ཤག་དང་སྐུ་བཅར་སྤྱི་ཁྱབ་མཁན་པོ་ལྷན་རྒྱས་ནས་ད་ལྟ་སྐུ་ན་དར་སྒང་དང་སྐུ་གཟུགས་མི་བདེ་བ་སོགས་གང་ཡང་མི་འདུག་པས་རྒྱལ་དབང་དོན་གྱི་བདག་པོས་ལུགས་གཉིས་ཀྱི་ཐུགས་འགན་བསྐྱེད་བཞེས་མ་གནང་གི་བར་ལ། ཆབ་སྲིད་ཐུགས་འགན་བསྐྱེད་བཞེས་སྔར་བཞིན་ཐུགས་རྗེ་ཆེ་བ་དང་སྐུའི་རྐྱེན་སེལ་ཞབས་རིམ་ཞུ་འོས་གཞུང་ཐོག་རང་ནས་ཞུས་ཆོག་པ་ཞིག་གསོལ་འདེབས་ཇི་ལྟར་ཞུས་ཀྱང་སེམས་ཁོང་མ་ཐོབ་པ་རེད་ཟེར། ད་འདི་ཁ་ཐུག་དེ་ཡང་ང་ཚོ་ཚོགས་འདུའི་ནང་ལ་ཡོད་པ་རེད། ད་ངས་ད་ཚོགས་འདུའི་ནང་གི་རྒྱུན་རིང་པོ་ཅིག་བྱས་པ་རེད། རྩིས་པས་བྱས་པའི་ཐོག་ལ་ཚོགས་འདུའི་ཡིག་ཚགས་བྱས་ནས་ལོ་ཁ་ཤས་བསྡད་པ་རེད། ལོ་ལྔ་ཡིན་ན་དྲུག་ཡིན་ན་ཅིག་ཚོགས་འདུའི་ཡིག་ཚགས་བྱས་བསྡད་པ་རེད། འདིའི་ཁ་ཐུག་དེ་ཡིན། ཨ་ནི་རྒྱལ་ཚབ་རིན་པོ་ཆེ་དགོངས་པ་ཞུ་གི་ཡིན་གསུངས་པའི་སྒང་ལ་ཡང་ཚོགས་འདུ་བཀའ་བསྡུར་གནང་གི་ཡོད་རེད། ཡང་བཀའ་ཤག་གིས་ཡིན་གཅིག་མིན་གཅིག་ཚོགས་འདུ་བཀའ་བསྡུར་གནང་། ཡང་ཚོགས་འདུའི་ཆ་རྐྱེན་ནང་བཞིན་རེད། ཡང་བསྐྱར་དུ་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ལ་བཅར་ནས་ད་བས་དེ་འདྲ་མ་གནང་རོགས་གནང་། ཐུགས་འགན་བསྐྱེད་བཞེས་གནང་རོགས་གནང་། ད་ལྟ་དགུང་ལོ་ཆུང་ཆུང་རེད། སྐུ་ལ་སྙུང་གཞི་རུ་འདྲ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ད་ལྟ་གཞི་ནས་ད་ཁྲི་ཕེབས་གནང་ཚེ་རེད་མ་གཏོགས་ཅིག་ལུགས་གཉིས་ཀྱི་ཐུགས་འགན་ཅིག་ད་གཞི་ནས་བསྐྱེད་རྒྱུ་རེད། དེ་འདྲ་སོང་ཙང་ད་རྒྱལ་བ་རིན་པོ་ཆེ་ལུགས་གཉིས་ཀྱི་ཐུགས་འགན་མ་བསྐྱེད་བར་དུ་དགོངས་ཞུ་མ་གནང་རོགས་གནང་ཟེར་ཡང་ཞུས་པ་རེད། དེ་ཞུས་པའི་སྒང་ལ་ཨ་ནི་མཐའ་སྐྱེལ་གནང་ནས་པས་ཨ་ནི་དབུ་ནས་རྒྱས་བཅད་གནང་ནས་ང་དགོངས་པ་མ་ཞུས་པ་ཐབས་མེད། ཨ་ནི་པས་ད་ལྷ་དང་བླ་མའི་ལུང་དག་ཐོན་ཞིང་སྐུ་ཕྱྭ་ལ་འཚུབ་པོ་ཞེ་དྲག་ཡོད། གནས་སྐབས་མཚམས་བསྙེན་སྒྲུབ་ཅིག་མ་བྱས་པ་ཙང་འགྲིག་གི་མི་འདུག་ཟེར་དེ་གནང་གནང་ངས་མ་ཟད། ཨ་ནི་རྒྱལ་ཚབ་གསར་པ་འོས་པ་དེ་ད་ག་ཉིན་ག་དེ་བཀའ་གནང་གི་རེད། ཨ་ནི་རྒྱལ་ཚབ་གསར་པ་དེ་སྟག་བྲག་རིན་པོ་ཆེ་ད་ལྟ་ཨ་ནི་རྒྱལ་བའི་ཡོངས་འཛིན་རེད། ཡོངས་འཛིན་སྐུ་བགྲེས་པ་རེད། དེ་འདྲ་སོང་ཙང་སྟག་བྲག་རིན་པོ་ཆེ་ཞུས་ན་ཡག་པོ་ཞེ་དྲག་ཡོང་གི་རེད་ཟེར། དེ་ཡང་རྒྱལ་ཚབ་རིན་པོ་ཆེ་མར་གསུངས་པ་རེད། ད་རྒྱལ་ཚབ་རིན་པོ་ཆེ་ནི་དབུ་ནས་དགོངས་པ་ཁ་སོར་དགོངས་ཞུ་མཐར་གྱིས་ཞུ་གནང་རེད། ད་སྟག་བྲག་རིན་པོ་ཆེ་ཞལ་བཞེས་གནང་མ་གནང་ག་འདྲ་རབ་ཅིག་ཡིན་ན་བསམ། ཨ་ནི་ད་ག་དྲུང་རྩིས་དང་ཚོགས་འདུ་འདིར་ཕེབས་པ་རེད། སྟག་བྲག་ཡོངས་འཛིན་རེད། དེ་ཙང་རྒྱལ་བ་རིན་པོ་ཆེ་གཟིམ་ཆུང་འོག་དེ་རེད། རྩེ་ལ་བཞུགས་གདན་འཇགས་ཤག་ཨ་འདིར་ཡང་བཅར་བ་རེད། བཅར་ནས་ཞུ་བའི་སྒང་ལ་སྟག་བྲག་རིན་པོ་ཆེས་ནམ་རྒྱུན་ཞལ་བཞེས་གནང་རེད། ད་ང་ཚོས་ད་གསུང་གི་ཡོད་རེད། སྟག་བྲག་རིན་པོ་ཆེ་དགུང་ལོ་མཐོ་པོ་ཞེ་དྲག་རེད། ཧ་ལམ་དེ་ཙང་70་དོན་གྲངས་མེད་འགྲོ། དགུང་ལོ་མཐོ་པོ་ཞེ་དྲག་རེད། ཨ་ནི་ད་འདི་ལྟ་བའི་ག་སོགས་རེད། ཞལ་བཞེས་རུ་གནང་གི་རེད་བསམ་བསམ་རུ་ནི་ང་ཚོའི་སེམས་ལ་ཡོད་མ་རེད། ད་ཞུ་ག་རུ་ཅིག་རེད་མ་གཏོགས་ཅིག་ཨ་ནི་ཡང་ཨེ་གཞི་ནས་སིལ་བུ་ག་སོགས་རེད། ཟན་སྒྲིལ་རུ་འདི་དཀྲུག་ཅིག་བྱས་ན་མ་གཏོགས་ཡོང་གི་མ་རེད་བསམ་བསམ་རུ་ཡོད་རེད་དེ། སྟག་བྲག་རིན་པོ་ཆེས་ཞལ་བཞེས་གནང་རེད། མི་ནས་རྒྱལ་ཚབ་འདི་གནང་རོགས་གནང་ཞུས་པའི་སྒང་ལ་འོ་ཡོང་ཞེས་ནས་ཞལ་བཞེས་གནང་རེད། ད་ག་ཉིན་ང་ཐག་ཆོད་པ་རེད། ད་རྒྱལ་ཚབ་རྙིང་པའི་དགོངས་པ་ཞུ་གནང་ཚར་རེད། གསར་པའི་ཉེ་ཚར་རེད། ཉི་མ་གཅིག་ལ་ངས་གཏན་འཁེལ་གང་ག་འདི་ཉིན་ང་འདི་བྱུང་ཚར་རེད། རྒྱལ་ཚབ་རིན་པོ་ཆེ་དང་བཀའ་ཤག་ལྷན་རྒྱས་རབ་ཅིག་ཡིན་མིན་མེད་འགྲོ། རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་བཅར་གནང་རེད་ཟེར་ན་འདི་ཙམ་གོ་རྒྱུ་འདུག་ང་ཚོ་དེ་ཡོད་མ་རེད། ཚོགས་འདུ་ཅི་ལ་ཕྱིན་ཆོག་གི་མ་རེད། རྒྱལ་བ་རིན་པོ་ཆེ་སྐུ་མདུན་བཅར་རྒྱལ་བ་རིན་པོ་ཆེ་ལ་འདི་འདྲ་བྱུང་སོང་ཞུས་པའི་སྒང་འདི་ཡག་པོ་བྱུང་ཤག་རྒྱལ་བ་རིན་པོ་ཆེས་བཀའ་གནང་རེད་ཟེར་གྱི་ཡོད་རེད། དོན་དག་ག་རེ་ཡིན་ན་མིན་ན་ཉི་མ་གཅིག་ལ་འདི་གཏན་འཁེལ། ལོང་ད་སྐབས་དེ་དུས་ད་རྒྱལ་སྤྱིའི་ནི་སྤྱི་ཚོགས་ཀྱི་འཕེལ་རིམ་དང་མང་པོ་ཅིག་ལ་འགྱུར་བ་ཅིག་འགྲོ་གི་ཡོད་ལ། རྒྱ་ནག་ནང་ལོགས་ལ་ཡང་ཅིག་གི་དམག་འཁྲུག་གི་རྣམ་པའི་ད་ཛ་དྲག་པོ་ཅིག་གི་ཆགས་བསྡད་ཡོད་རེད། དེ་བཞིན་འཛམ་བུ་གླིང་ནང་ལོགས་ལ་ད་ག་ནང་བཞིན་གྱི་ད་དྲག་ཤུགས་ཀྱི་རྣམ་པ་དེ་ཚོ་ཤུགས་ཆེན་པོ་ཅིག་གི་ཐོན་ཡོད་ལ། ཡིན་ནའི་ལས་སྐབས་དེ་དུས་ད་1942་ཀྱི་ལོ་ལ་ཆ་བཞག་པ་ཡིན་ན། ཨ་ནི་སྐབས་དེ་དུས་ཀྱི་ཨ་མི་རི་ཀའི་སྲིད་འཛིན་ནས་ཡང་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཕྱག་བྲིས་ཕུལ་གནང་བ་དང་ཕྱག་རྟགས་ཕུལ་གནང་བའི་གནས་ཚུལ་དེ་འདྲ་བྱུང་ཡོད་ལ། དེ་གའི་གི་རྗེས་ལ་ལོ་རྗེས་མ་ད་ག་རང་ལ་རྒྱལ་བ་རིན་པོ་ཆེ་ནས་ཡང་ཕྱག་རྟགས་དང་ཨ་ནི་ཨ་མི་རི་ཀའི་ད་སྲིད་འཛིན་ལ་ཕྱག་རྟགས་དང་ཨ་ནི་ཕྱག་བྲིས་འདུག་སེ་ཕུལ་གནང་བའི་གནས་ཚུལ་ཅིག་བྱུང་ཡོད། དེ་གའི་གི་ནང་དོན་དང་བཅས་པའི་ཐོག་ལ་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་ད་ཨ་མི་རི་ཀའི་སྲིད་འཛིན་རོ་སི་ཝེལ་གྱི་སྐབས་ལ་རེད། ཁོང་གིས་སྐྱབས་མགོན་ཏཱ་ལའི་བླ་མ་རིན་པོ་ཆེ་འབུལ་རྒྱུ་སྲིད་འཛིན་གྱི་མཚན་རྟགས་འཁོད་པའི་ཕྱག་བྲིས་དང་ཕྱག་རྟགས་བཅས་ཕུལ་ཡོད་རེད་ཟེར། ཕྱག་བྲིས་འདི་ནང་འདི་འདྲ་ཟེར་ཡོད་རེད། གུས་འདུད་ཆེན་པོ་འོས་པའི་ཏཱ་ལའི་བླ་མ་རིན་པོ་ཆེར། ངའི་ཡུལ་མི་ཨ་ལེ་ཏི་ཀྲོ་སི་ཀྲོར་དང་བུ་རུག་ལན་གཉིས་ཁྱེད་རང་གི་ཕོ་བྲང་དང་ལོ་རྒྱུས་ཐོག་སྙན་གྲགས་ཅན་གྱི་གྲོང་ཁྱེར་ལྷ་སར་འགྲོ་རྒྱུའི་རེ་བ་བྱེད་ཀྱི་འདུག་ཨ་མི་རི་ཀའི་ནང་ང་ནང་བཞིན་མི་མང་པོས་རྒྱུན་རིང་པོར་བོད་ཀྱི་ཡུལ་དང་བོད་མིར་དོ་སྣང་ཆེན་པོ་བྱེད་པར་བརྟེན། དེ་ལྟ་བུའི་ཡུལ་ལ་འགྲོ་རྒྱུའི་གོ་སྐབས་དེ་རྩ་ཆེན་པོ་རེད། ཁྱེད་རང་གིས་མཁྱེན་གསལ་ཨ་མི་རི་ཀའི་མི་མང་དང་འབྲེལ་ཡོད་རྒྱལ་ཁབ་27མཉམ་འབྲེལ་བྱས་ཏེ། བསམ་བློ། ཆོས་དད། རྣམ་དཔྱོད་ཀྱི་རང་དབང་དེ་གསུམ་མེད་པ་བཟོ་བ་དང་། བཙན་འཛུལ་རྒྱ་སྐྱེད་རིང་ལུགས་བྱེད་མཁན་ལ་གདོང་ལེན་བྱས་ཏེ། དེང་སྐབས་དམག་འཁྲུག་བྱེད་བཞིན་པའི་སྐབས་ཡིན། མཉམ་འབྲེལ་མི་མང་གི་རང་དབང་སྲུང་སྐྱོབ་ཀྱི་དོན་ལ་འཐབ་འཛིང་བྱེད་པའི་མཐའ་མ་ང་ཚོར་རྒྱལ་ཁ་ཐོབ་པའི་ཡིད་ཆེས་གཙང་མ་ཡོད། གང་ཡིན་ཟེར་ན་དྲང་བདེན་དང་ཉམས་ཆག་མེད་པའི་སེམས་ཤུགས་ཡོད་པ་རེད། ངས་ཨི་ལེ་ཏི་ཀྲོ་སི་ཀྲོ་དང་བུ་རུག་ཀྲོ་ལན་བརྒྱུད་གྲོགས་པོའི་འདུ་ཤེས་མཛའ་བརྩེ་མཚོན་ཆེད་དུ་ཕྱག་རྟགས་ཆུང་ཆུང་ཞིག་འབུལ་གྱི་ཡོད་པ་དགྱེས་བཞེས་ཞུ་ཟེར། ངས་མཛའ་བརྩེའི་འཚམས་ཞུ་བཅས་ཧྥེ་རེང་ལིན་ཌི་རོ་སི་བོལ་ནས་སྤྱི་ལོ་1942སྤྱི་ཟླ་7པའི་ཚེས་3ལ་ཕུལ་ཟེར། ད་འདི་ཕྱག་བྲིས་འདི་འདྲ་ཅིག་གནང་ཡོད་རེད། འདི་དང་མཉམ་དུ་སྲིད་འཛིན་གྱི་སྐུ་པར་བཅས་ཚེས་གྲངས་ལ་སོགས་པ་དེ་ཚོ་གང་ག་མཉམ་དུ་འགྲོ་མཁན་གྱི་ཆུ་ཚོད་འཁོར་ལོ་ཅིག་བཅས་འདི་འདྲ་ཅིག་འབུལ་རྒྱུ་འཁེལ་ཡོད་རེད། རྒྱལ་བ་རིན་པོ་ཆེར་འབུལ་ཡ། སྲིད་འཛིན་རང་གིས་གནང་མཁན་ད་ཡིག་ཆ་ཅིག་རེད། འདི་ཚོ་གལ་ཆེན་པོ་ཞེ་དྲག་རེད། ད་འདི་ནས་ཕར་བོད་གཞུང་གི་ཕྱག་བྲིས་ཤིག་གནང་ཡོད་རེད། བརྩེ་བའི་སྲིད་འཛིན་མཆོག་ལ། ཁྱོད་རང་གི་སྐུ་ཚབ་ཀེབ་ཊན་ཨེ་ལེ་ཊི་ཀྲོ་སི་ཀྲོ་ལུ་ཏ་ནལ་བུ་རུག་ཀྲོ་ནལ་གཉིས་ལྷ་སར་བདེ་པོ་བྱས་ཏེ་འབྱོར་ནས། ཁྱེད་རང་གི་ཕྱག་བྲིས་མཚན་རྟགས་ཡོད་པའི་སྐུ་པར། ཉི་ཟླ་གཟའ་སྐར་དུས་ཚོད་བཅས་རང་འགུལ་དུ་འགྲོ་བའི་གསེར་གྱི་ཆུ་ཚོད་འཁོར་ལོ་བཅས་གནང་འབྱོར་ཡིད་རབ་སྤྲོ་ཟེར། ཁྱེད་རང་དང་ཨ་མི་རི་ཀའི་མི་མང་ཚོས་ངའི་ལུང་པ་དང་མི་མང་ལ་དོ་སྣང་ཆེན་པོ་ཡོད་པ་གོ་ཙང་དགའ་པོ་བྱུང་། དེ་བཞིན་ཨ་མི་རི་ཀའི་མི་མང་དང་རྒྱལ་ཁབ་27མཉམ་འབྲེལ་བྱས་ཏེ་བསམ་བློ་དང་ཆོས་དད་རྣམ་དཔྱོད་ཀྱི་རང་དབང་གསུམ་དང་རང་ཡུལ་རང་བཙན་བཅས་སྲུང་སྐྱོབ་ཀྱི་དོན་ལ་གདོང་ལེན་བྱེད་ཀྱི་ཡོད་པ་རྟགས་མཚན་ཆེན་པོ་ཞིག་རེད། བོད་མི་ཚོས་ཀྱང་སྔར་སྔ་མོ་ནས་སྐྱོང་ཞིང་ལོངས་སུ་སྤྱོད་པའི་རང་ཡུལ་རང་དབང་རང་བཙན་སྲུང་སྐྱོབ་བྱེད་རྒྱུར་དོ་གལ་ཆེན་པོ་བྱེད་ཀྱི་ཡོད། ང་ལོ་ན་ཕྲ་ཡང་ཏཱ་ལའི་བླ་མ་གོང་མའི་དགོངས་བཞེད་ལྟར་བོད་ཆོས་ལྡན་གྱི་ཞིང་སར་བརྟེན་སངས་རྒྱས་ཀྱིས་གསུངས་པའི་དམ་པའི་ཆོས་ཡར་རྒྱས་གོང་འཕེལ་དང་ཡུན་དུ་གནས་ཐབས་ལ་འབད་བརྩོན་གང་ཐུབ་བྱེད་བཞིན་ཡོད། ངས་འཛམ་གླིང་གི་དམག་འཁྲུག་མྱུར་དུ་ཐག་ཆོད་དེ་ཡུན་དུ་ཞི་བདེ་ཡོང་བའི་རེ་བ་དང་སྨོན་ལམ་རྒྱག་གི་ཡོད། མཛའ་བརྩེ་མཚོན་ཆེད་དུ་ཁ་བཏགས་དང་བོད་ཀྱི་གསེར་ཊམ་གསུམ། གོས་ཚེམ་དྲུབ་མའི་ཚེ་རིང་དྲུག་སྐོར། མཐུན་པ་སྤུན་བཞི། བཀྲ་ཤིས་རྟགས་བརྒྱད་བཅས་ཀྱི་ཟངས་གོས་སྔོན་པོའི་གོན་ཤམ་ཅན་གསུམ་བཅས་ཏཱ་ལའི་བླ་མས་ཆུ་ལུག་ཟླ་བ་དང་པོའི་ཚེས་19་ས་1943ཟླ་བ་2པའི་ཚེས་པ་24ཉིན་ང་འདི་ཕུལ་གནང་ཤག་ཞེས་པའི་ཕྱག་བྲིས་དང་ཕྱག་རྟགས་བཅས་འབུལ་སྐུར་གནང་བ་རེད་ས། བོད་གཞུང་གི་ཕྱག་བྲིས་གནང་དུས་སུ་ཡིག་ཆ་ཅིག་དང་ངས་ཀྲོ་སི་ཀྲོ་བརྒྱུད་ནས་ཞུས་ནས། ཨ་ནི་འདི་ནས་ཨ་མི་རི་ཀའི་ཕྱི་རྒྱལ་ལས་ཁུངས་ནས་ང་བྱུང་། རྗེས་མ་ང་འདི་གར་འགྲོ་དུས་བོད་གཞུང་གི་ཕྱག་རྟགས་གནང་འདི་ག་དེ་རོ་སི་ཝེལ་གྱི་ཁོ་རང་སྒེར་གྱི་ཁང་པའི་ནང་དེ་འདུག་བོད་གཞུང་གི་གནང་བའི་ཕྱག་རྟགས་དང་ཐང་ག་དེ་ཚོ་གང་ག་གསེར་ཊམ་དེ་ཚོ་གང་ག་བཀལ་ནས་བཞག་ཤག་ད་ལྟ་མི་མང་གི་ལྟད་མོ་ལྟ་ས་རེད། ཁོང་གི་ཤག་ནི་ཁོང་གི་ད་ཁོ་རང་སྐྱེས་ཁང་འདི་རེད། སྐྱེས་ཁང་འདི་ནང་དེ་ཨ་ནི་འདི་ག་དེ་བསྒྲིགས་བཞག་ཤག་གང་ག་བོད་གཞུང་གི་དེ་ཚོ་གནང་དེ་ཚོ་ང་ཚོ་རྩ་ཆེན་པོ་ཞེ་དྲག་རེད། གཡབ་ཆུང་བྱས་ཡོད་མ་རེད། དེང་སང་ཡི་གེ་ལྷེབ་ལྷེབ་ཅིག་བཏང་ང་ལས་པས་ཅིག་ཅིག་དཔོན་པོ་ཅིག་ཅིག་ཡི་གེ་རེ་ས་ཅིག་རྩ་ཆེ་ན་ག་པ་བྱེད་ཀྱི་འདུག་ད་ཨ་མི་རི་ཀའི་སྲིད་འཛིན་ངོ་མས་རྒྱལ་བ་རིན་པོ་ཆེ་ལ་ཕུལ་བའི་ཡི་གེ་དང་དེ་ཚོ་ཡོད་རེད། ང་ཚོ་ག་རེ་ཡིན་ནའི་དེ་ཚོ་ལ་བརྟེན་ནས་ལས་ཀ་ཆེན་པོ་ཅིག་ག་ལེ་ག་ལེ་བྱེད་ཐུབ་ཡག་གི་དེ་ཏན་ཏན་ཡོད་རེད། ཨ་ནི་བོད་པས་ཁས་ལེན་ཁོང་ཚོས་ཡི་གེ་བཏང་ཡོང་བ་རེད་མ་གཏོགས་ཅིག་གནས་སྐབས་ཅིག་མ་གཏོགས་ཅིག་འགྱུར་བ་ཅིག་གང་ལ་ལས་ཀ་དེ་ཚོས་ཞེ་དྲག་འགུལ་སྐྱོད་རྒྱག་གི་རེད། ཀྲོ་སི་ཀྲོ་དེ་ཚོའི་ལས་ཀ་དེ་ཚོ་ང་ཚོ་ཕན་པོ་བྱུང་བསྡད་ཡོད་རེད། ལོང་། ད་ད་ལྟ་ཡང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་དེ་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞུ་མཚམས་འདིར་བཞག་གི་ཡིན་ལ། རྣམ་རྒྱལ་གྲྭ་ཚང་གི་ཨ་ནི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་དམིགས་བསལ་དུས་ཚོད་བཏོན་གནང་བྱས་ང་ཚོ་ཡང་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས་དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ཨ་ནི་རྒྱལ་མཆོག་སྐུ་ཕྲེང་14པ་མཆོག་ཨ་ནི་རྒྱལ་མཆོག་སྐུ་ཕྲེང་13པའི་ད་ཡང་སྲིད་འཁྲུལ་བྲལ་ལ་ངོས་འཛིན་གནང་བ་དང་ནི། དབུས་ཀྱི་ད་རྒྱལ་ས་ལྷ་ས་བར་ལ་གདན་འདྲེན་ཞུས་གནང་བ་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་ང་ཚོར་ངོ་སྤྲོད་གནང་བར་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་སྒྲོལ་དཀར་ལགས་ཐུགས་རྗེ་གནང་། ལོང་། ད་ལྟ་ད་གོང་གི་ལེ་ཚན་འདིའི་སྒྲ་འཇུག་ཞུ་རོགས་གནང་མཁན་ལྷུན་གྲུབ་ཚེ་རིང་ལགས་དང་ལེ་ཚན་ངོ་སྤྲོད་ཞུ་མཁན་སྒྲོལ་དཀར་ཡིན། གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ང་ཡི་ཕ་ཡུལ་གངས་ལྗོངས་ཆོས་ལྡན་གྱི་ཞིང་ཁམས་ཡིན་གོ་ལོ། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ཡིན་ཡ་ཡིན་གོ་ མ།